ཚོ། འདི་འདྲ་བོ་འདུག་བ། དྲི་བ་མང་སུ་ཡོང་ན་འཁྲུག་པོ་འདྲ་བོ་འདུག་བ། ཨ་ནི་འཛིན་གྲྭ་འཁྲུག་པོ་འདྲ་བོ་ཡོད་པ་ཡིན་ན་བྲོ་བ་འདུག་བ། ལས་ཀྱང་ཁག་པོ་དེ་འདྲའི་དྲི་བ་གཏོང་ན་དེ་ནི་བྲོ་བ་འདུག་བ། ཨ་ནི་ག་ལབ་ན་འགྲིག་དེ་ཀྱོ། རེད་ལབ་ན་འགྲིག་དེ་ཀྱོ། མ་རེད་ལབ་ན་འགྲིག་དེ་ཀྱོ། དེ་འདྲའི་བྲོ་བ་ཞེ་དྲག་ཅིག་མི་འདུག་བ། དེ་འཛིན་གྲྭ་ཉོབ་ཏོ་ཞུ་འདུག་བ། ག་ལབ་ན་རེད་ལབ་ན་འགྲིག་དེ་བས་སོ། མ་རེད་ལབ་ན་འགྲིག་དེ་བས་སོ། ཁོ་སེ་སེ་དེ་དེ་བས་དེ་འཛིན་གྲྭ་དེ་བྲོ་བ་ཞེ་དྲག་ཅིག་མི་འདུག་ཨའོ་ད་ཁྱོད་ཞེ་དྲག་ཅིག་ཡོད་ས་རེད་བསམ་བསམ་འདྲ་བོ། འོ་འདི་ཡིན་ས་མ་རེད་ད་ཟེར་ཤེས། འོ་དེ་འདྲ་བྲོ་བ་འདྲ་བོ་འདུག་བ། ད་དེ་རེད་ད་ངས་ཚོ། དེ་སྤ་རོ་དེ་རེད་སྟོང་པ་ཟེར་དོ་དེ་ནས་མར་འགྲོ་ཡིན་ད། ཤོག་91་ནང་ལ་སྤ་རོ་སྟོང་པ་ཟེར་དོ་དེ་ནས་ཕར་ཁ་ཚོ་དེ་ནས་མ་གསལ་བོ་ཆགས་མ་སོང་ལགས་སོ། དེ་དང་ལས་ཀྱི་བག་ཆགས་བསྒོ་བ་ཟེར་ལབ་ཡོང་དུས་ད་དང་པོ་དེ་ལ་ངས་ཚོ་དེ་ཅིག་བྱེད་རོགས། རྟེན་འབྲེལ་ཡན་ལག་12་དེ། ག་འདྲས་འདྲ་བོ་བཞག་དགོས་རེད། རྟེན་འབྲེལ་ཡན་ལག་12་དེ་སུ་ལ་བཞག་ཡ་ཡོད་ཅེས་ཞོག་ད། བང་རིམ་མི་དགོས་སྐྱེ་ཐོག་རྟེན་འབྲེལ་ཡན་ལག་12་དེ་ཅིག་བཞག་ད། ཨ་ལས་ཁྱོད་དོམ་ཏག་ཏག་ཟེར་ཡ་བཞག་ཨ་ནི་གཞན་པ་ལ་ཡ་ཡོད་ཁྱེད་ཚོ། ངས་སྦྱངས་མྱོང་རྒན་ལགས་ང་ཅིག་ལབ་ག་ལོབ་ལོབ། མ་རིག་པ། དེ། རྣམ་ཤེས། མིང་གཟུགས། མིང་གཟུགས། མིང་གཟུགས་རྗེས་ལ་ད། མིང་གཟུགས་རྗེས་ལ་གཟུགས་མཆེད་རེད། སྐྱེ་མཆེད། སྐྱེ་མཆེད་ལོ་ལོ། སྐྱེ་མཆེད། སྐྱེ་མཆེད་རྗེས་ལ་ནི་ཚོར་བ། རེག་པ། རིག་པ། སྲེད་པ། རེག་པ། སྲེད་པ། ལེན་པ། སྲིད་པ། སྐྱེ་བ། རྒ་འཆི། དེ་རེད་ཤག་ད་འདི། དེ་རིང་ངེད་ཚོ་རྟེན་འབྲེལ་ཡན་ལག་12་དེ་ངེས་པར་ཧ་གོ་དགོས་ཡ་ཅིག་བྱེད་དགོས་ད་འདི། འདིའི་སྡེ་ཚན་འདིའི་ནང་ལ་རྟེན་འབྲེལ་ཡན་ལག་12་ཟེར། རྟེན་འབྲེལ་ཡན་ལག་12་ཀྱི་ནང་ལོགས་ལ། ང་དེ་རིང་མིག་ན་གོ་ན་འདི་ཀོ་ཧྥི་གཏོང་ཡིན་པ། གཉིད་ཁུག་མ་སོང་། ཀོ་ཧྥི་དེ་ཁྱད་མཚར་ཞིག་འདུག་དགོང་དག་དེ་ཕྱེད་ཀ་ཀོ་ཧྥི་བཏང་ཡ་ཡོད་མ་རེད། ཁ་སང་ཀྱང་ངེད་གཉིས་ཟླ་བ་ཀོ་ཧྥི་ཅིག་ཉོས་ཕྱེད་ཀ་ཅིག་གཏོང་ཡིན། ཨ་ནི་གཏོང་མེད། གཉིད་ཞེ་དྲག་ཁུག་མ་སོང་མིག་དེ་འདྲའི་འདྲ་བོ་ཆགས་སོང་། ད་ནངས་ཞོགས་ཀས་ང་འོ་ཀོ་ཧྥི་དེ་ཕྱེད་ཀ་དེ་ཅིག་གཏོང་ཡིན། ཤོག་ཞུ་སླེབས་འདུག་གས་ཀོ་ཧྥི་ཟེར་བ་དེ། ནང་ཆོས་ཕྱག་འདྲ་ཕུལ་རོགས། ཕྱག་རྒྱ་སུ་ཕུལ་ད་ཨ་ནི་དེ་སེ་དེ་ངལ་གསོ་རྒྱག་དགོས་པ་འདྲ་ཨེ་འདྲ་འདུག་ད། འོ་ད་130་40་ཕུལ་ན་ཁ་གལ་ཆེན་པོ་འདུག་ཞུ་ཅི་སླེབས་འདུག་ཁྱད་མཚར་ཀོ་ཧྥི་དེ། སྐྱེ་མི་འདུག་ཁྱད་མཚར། ཀོ་ཧྥི་ཅིག་གཏོང་དེ་ཕྱག་ཅིག་ཕུལ་ཁ་གི་ཅིག་ཁ་ཡ་མི་འདུག་ད་ནི་ཀོ་ཧྥི་ག་ཚོད་བཏུང་ན་གཉིད་ཡག་ཁུག་འོ་དེ་རེད་ད། ད་ངེད་ཚོ་དེ་རེད་ད། རྟེན་འབྲེལ་ཡན་ལག་12་ཟེར་བ་དེ། འཁོར་བ་འཁོར་སྟངས་ཀྱི་རིམ་པ་དེ་བཤད་ཡོད་རེད་རོ། ངེད་ཚོ་ཆུང་ཆུང་ཅིག་བཤད་པ་ཡིན་ན་བདེན་པ་བཞིའི་སྟེང་ནས་བཤད་ཡོད་རེད་རོ། ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་ཡོང་རེད་ཟེར། འཁོར་བ་འཁོར་ཚུལ་གྱི་རིམ་པ་དེ་རོ། ད་རྒྱས་པ་ཅིག་མར་བཤད་འོང་དུས་འཁོར་བ་ད། ཀུན་འབྱུང་བདེན་པའི་གི་ད་ཀྱི་སྡུག་བསྔལ་བདེན་པ་འཁོར་ཡོད་པ་ཡིན་ན། ད་ཀུན་འབྱུང་བདེན་པ་ཟེར་བ་ག་འདྲས་ཅིག་ལ་ཀུན་འབྱུང་བདེན་པ་ལབ་དགོས་རེད་ཟེར་ངོས་ཟིན་འོང་དུས། ད་ཀུན་འབྱུང་བདེན་པའི་གི་སྡེ་ཚན་གཅིག་བྱེད་དགོས་རོ། རྒྱུ་ཡི་སྡེ་ཚན་གཉིས་དང་། འབྲས་བུའི་སྡེ་ཚན་གཉིས་ཟེར་ལབ། རྟེན་འབྲེལ་ཡན་ལག་12་དེ་ལ་བགོ་བཤའ་བཞི་རྒྱབ་དགོས་རེད། བགོ་བཤའ་བཞི། རོ། འཕེན་བྱེད་རྒྱུ་ཡི་སྡེ་ཚན། འགྲུབ་བྱེད་རྒྱུ་ཡི་སྡེ་ཚན། འཕེན་བྱེད་ཟེར་དུས་ཨའོ་ཕ་འགྲེང་བུ་འཕེན་ན་འཕེན། ཕ་ཡ་བཏགས་བྱ་ན་བྱེད་དེ་བྱེད་ཀྱི་རོ། འཕེན་བྱེད་ཟེར་ལབ། ད་ཀོ་ག་རེ་ཟེར་ན་ང་ཚོ་སྐྱེ་བ་དེ་འཕེན་རེད་ལབ་རོ། རྡོ་གཡུག་པ་ནང་བཞིན་གཡུག་ཡོང་གི་རེད་ལབ་རོ། རྡོ་གཡུག་པ། འགྲུབ་ཟེར་ལབ་འོང་དུས་ད་འཕེན་ལ། དང་པོ་འཕེན་བྱེད་དེ་མར་བཞག་བྱས་དུས་དེ་གི་ད་ཡར་གྲུབ་ཡོང་གི་རེད་ཟེར་ལབ་རོ། ད་ཀོ། རེད་བ། ད་དང་པོ་དེ་ལ་འཕེན་བྱེད་ཀྱི་རྒྱུ་གསུམ་བཞག་རེད། དེ་གསུམ་དེ་ག་རེ་གསུམ་དེ་རེད། མ་རིག་པ། འདུ་བྱེད། རྣམ་ཤེས། འོ་དེ་གསུམ་དེ་རེད། མ་རིག་པ། འདུ་བྱེད། རྣམ་ཤེས། ད་དེ་གསུམ་དེ་ག་འདྲས་བྱས་ནས་འགྲོ་ཡོད་རེད་ཟེར་བ་ཡིན་ན། ག་འདྲས་བྱས་ནས་མ་རིག་པ་ཟེར་བ་དེ་དང་པོ། བདག་འཛིན་མ་རིག་པ་ཟེར་བ་ང་བསམ་པའི་བསམ་བློ་དེ་གཅིག་རེད་བ། ལས་ཡག་ག་བསགས་ན་འདྲ་སྡུག་ག་བསགས་ན་འདྲ་གང་ག་ང་བསམ་པའི་བསམ་བློ་དེ་ནི་ཡོང་འོ་རེད་རོ། ད་ག་རེ་ཟེར་ན་ང་འཁོར་བ་པ་གང་ག་དེ་ལ་ང་བསམ་པའི་གི་བསམ་བློ་གཅིག་ང་ཆོས་བྱེད་དགོས། ང་ཅིག་ཅིག་བྱེད་དགོས། ང་ཅིག་ད་ག་རེ་ཡིན་ན་ང་བསམ་པའི་བསམ་བློ་དེ་ད་དེ་ནི་ཡོང་འོ་རེད། ང་ཅིག་དེ་ལ་བརྟེན་ནས་ལས་ཅིག་བསགས་ཡོད་རེད་རོ། ད་ལས་ཀ་ཡ་ལས་བསགས་ཟེར་ན་མ་ད་ལས་ཀ་ཅིག་བྱེད་ཡོད། ད་ཁོ་ན་ང་བསམ་པའི་བསམ་བློ་དེ་ལ་བརྟེན་ནས་ཡང་ན་ཆོས་འདྲ་ཅིག་ལས་ཀ་ཅིག་བྱེད་ཡོད་རེད། ཡང་ན་སྡིག་པ་ཅིག་བྱེད་ཡོད་རེད། ལས་བསགས་ཟེར་ན་མ་ཟེར་ན་ཁོ་ལས་ཀ་ཅིག་བྱེད་ཡོད་ད། ཁོ་ལས་དེ་ལ་བསགས་ཡོང་དུས་ལུས་ངག་ཡིད་གསུམ་གྱི་ལས་གསུམ་ཡོད་ར། ལུས་ཀྱི་ངག་ལུས་ཀྱི་ལས་དེ་ལ་ཨ་ནི་མི་སྲོག་གཅོད་ཡག་དང་སྡུག་ག་དེ་ཚོ་ཤེས་པ་ཡིན་ན་རྐུན་མ་རྒྱག་ཡག་དང་དྲག་ག་ཤེས་ན་ཕྱག་ཕུལ་ཡག་དང་ཨ་ནི་ཞལ་འདོན་སྐྱོར་ཡག་དང་དེ་ཚོ་རེད། དེ་ཚོ་རོ། ལས་ལུས་ཀྱི་ལས། ངག་གི་ལས་ཟེར་བ་དེ་ ཨ་ནི་སྡུག་ག་བཤད་པ་ཡིན་ན་ད་ཀྱི་རྫུན་དང་ཕྲ་མ་དང་ཚིག་རྩུབ་དེ་ཚོ་ལབ་ཡ་དེ་ཚོ་རོ། ཡག་ག་བཤད་པ་ཡིན་ན་ཡང་ངག་གི་ཆོས་བྱེད་ཡ་དེ་འདྲ་ཅིག་ཡོད་རོ། དེ་གཅིག་རོ། ཡིད་ཟེར་བ་དེ་བསམ་བློ་གཏོང་ཐོག་རོ། ཡག་ག་གཅིག་དང་སྡུག་ག་གཉིས་སླེབས་རོ། ད་ལས་ཟེར་བ་དེ་དེ་རེད། ད་ལས་ཟེར་བ་དེ་ན་ལས་དེ་བསགས་ཚར་ནས་ད་ག་རང་བསགས་ནས་བསྡད་ཀྱི་རེད་ཟེར་ན་བསྡད་ཀྱི་མ་རོ། མ་རོ་ཡ། བསམ་བློ་དེ་བསྡད་ཀྱི་མ་རོ། ད་ང་ཚོ་རྐུ་མ་རྒྱག་བསམ་ན་རྐུ་མ་རྒྱབ། ཨ་ནི་དེའི་བསམ་བློ་དེ་མེད་པ་ཆགས་འགྲོ་གི་རོ་ད། ཨ་ནི་གི་མི་གཅིག་བསད་དགོས་དྲན་ན་བསད། དེ་ནི་མེད་པ་ཆགས་འགྲོ་གི་རོ། ཡག་ག་བྱས་ན་དེ་ག་རང་བསྡད་ཀྱི་མ་རོ། དེའི་འོག་ལ་ཡང་སྡུག་ག་ཅིག་སླེབས་འོང་རོ། ཡང་ཡག་ག་ཅིག་སླེབས་འོང་རོ། ད་དེ་ལས་དེ་ག་རེ་བྱེད་ཀྱི་རེད་ཟེར་ལབ་འོང་དུས། བག་ཆགས་སྟེང་དུ་བའོ་ས་ཨབ་ད་ག་ན་རོ་གོ་ཟེར་ལབ་དང་གོ་ཟེར་ལབ་དང་། ད་དེ་དེ་བྱས་པ་ཡིན་ན། ད་ལྟ་བའི་ཚེ་བྱས་ན་བའོ་ག་ན་རོ་གོ་ཟེར་ཡ་དེ་རེད་དོ། གོ་ཟེར་ན་མ་ཚད་ན་འཇོག་ཟེར་ལབ་པ་རེད། དེའི་སྟེང་ནས་རྣམ་ཤེས་སྟེང་དུ་འཇོག་གི་རེད་ཟེར་ལབ། འཇོག་ཐོག་དེ་ག་འདྲས་ཀྱི་འཇོག་གི་རེད་ཟེར་བ་ཡིན་ན། འ་ཇ་ན་རོ་འཇོ་ག་འཇོག་ཟེར་ལབ་པ་རེད། ད་ང་ཚོ་ཕོར་པ་དེ་ཅོག་ཙེའི་སྟེང་དུ་བཞག་པ་ནང་བཞིན་འཇོག་གི་རེད་ཟེར་ལབ་པ་རེད། ད་བཞག་ཐོག་ག་འདྲས་བཞག་གི་རེད་ཟེར་ལབ། རྣམ་ཤེས་ཟེར་བ་ད་ང་ཚོ་སེམས་དེ་རོ། སྐྱེ་བ་སྔ་མ་ཕྱི་མ་འགྲོ་བསྡད་མཁན་གྱི་དེའི་སེམས་དེ་རོ། ད་དེའི་སེམས་དེ་དེ་ག་འདྲས་སེ་འཇོག་གི་རེད། ད་དང་པོ་ལས་ཀྱི་དོ། ལས་དགེ་བ་བྱེད་དགོས་བསམ་པའི་བསམ་བློ་སྐྱེས་ཏེ། སྡིག་པ་བྱེད་དགོས་བསམ་པའི་བསམ་བློ། ཁོ་དེ་དེ་ག་འདྲས་སེ་འཇོག་གི་རེད། ད་འཇོག་ཐོག་དེ་ག་འདྲས་ཀྱི་རེད་ཟེར་བསམ་བློ་ཞིག་འཁོར་ཡོང་དུས། ཨ་ནི་འདི་འདྲས་ཀྱི་རོ། ང་ཚོ་འཇོག་ཐོག་དེ་འདི་འདྲས་ཀྱི། ལས་དེ་རྣམ་ཤེས་དེ་དང་འཕྲད་ཡོང་དུས་དེའི་སྟེང་ལ་ཨ་ནི་ལས་དེ་མེད་པ་ཆགས་འགྲོ་གི་རེད་ཟེར་ལབ། ལས་དེ་མེད་པ་ཆགས་དུས་ག་འདྲས་རེད་ཟེར་ན། དཔེར་ན་འདི་འདྲ། ད་ང་སྲོག་གཅོད་དགོས་བསམ་པའི་བསམ་བློ་བྱུང་ན། ག་ལེ་ག་ལེ་སྲོག་གཅོད་དགོས་བསམ་པའི་བསམ་བློ་དེ་མེད་པ་ཆགས་འགྲོ་རོ། ཡང་ཅིག་ཆོས་བྱེད་དགོས་བསམ་པའི་བསམ་བློ་བྱུང་ན། ག་ལེ་ག་ལེ་ཆོས་བྱེད་དགོས་བསམ་པའི་བསམ་བློ་དེ་མེད་པ་ཆགས་འགྲོ་རོ། ད་དེ་ནུས་པ་འདྲ་བོ་ཅིག་ག་རེ་ནུས་པ་ཟེར་ན། ད་ང་ཚོ་ཨེ་ནར་ཇི་ཟེར་ཡ་འདྲ་བོ་མ་རེད། པ་ཝར་ཟེར་བའི་སོགས་འདྲ། དེ་རྣམ་ཤེས་དེའི་སྟེང་ནས་ཐིམ་འགྲོ་གི་རེད་ཟེར་ལབ། ཐིམ་སྟངས་ག་འདྲས་ཐིམ་རེད་ཟེར་ན། བྱེ་མ་ནང་ལ་ཆུ་ཅིག་བླུགས་པ་ཡིན་ན། ཆུ་དེ་ག་པར་འགྲོ་ཟེར་ཡ་ཅིག་ཡོད་མ་རེད། ཆུ་འདི་ལ་འདུག་ཟེར་ཡ་ཅིག་དང་། ཆུ་འདི་ལ་ལྷག་འདུག་ཟེར་ཡ་ཅིག་ཡོད་མ་རེད། དེ་ནང་བཞིན་འགྲོ་གི་རེད་ལབ། ཤོག་བུའི་སྒང་ལ་སྣུམ་བླུགས་པ་ནང་བཞིན། ཤོག་སྟེང་ལ་སྣུམ་ཅིག་བླུགས་པ་ཡིན་ན་ཤོག་ནག་པོ་ཆགས་འགྲོ་ར། ད་སྣུམ་འདིར་འདུག་ཤོག་འདིར་འདུག་ཟེར་ལོགས་ཀ་མེད་པ་ཆགས་འགྲོ་ར། འོ་འདི་ནང་བཞིན་ཅིག་ཆགས་འགྲོ་རེད་ཟེར། ལས་ཀྱི་བག་ཆགས་དེ་རྣམ་ཤེས་སྟེང་དུ་གོ་ཟེར་ན་འདྲ། རྣམ་ཤེས་སྟེང་དུ་བཞག་ཟེར་ན་འདྲ། ད་རང་ལ་རྣམ་ཤེས་ནང་དུ་མེད་པ་ཆགས་འགྲོ་རེད་ཟེར་ལབ་ད། ད་འཕེན་བྱེད་རྒྱུ་གསུམ་དེ་རོ། འཕེན་བྱེད་རྒྱུ་གསུམ་དེ་གསལ་པོ་ཆགས་སོང་། ཁྱོད་ཚོ་འཕེན་བྱེད་རྒྱུ་གསུམ་དེ་གསལ་པོ་ཆགས་སོང་། ས་བོན་ཟེར། འཕེན་བྱེད་ལ་ནུས་པ་འདྲ་བོ་ཅིག་སྣུམ་མེད་ལ་ཤོག་བུའི་མགོ་ལ་ཐིམ་བསྡད་ཆོག་དེ་ད། བྱེ་མ་ནང་ལ་ཆུ་ཐིམ་བསྡད་ཆོག་དེ་ལ་ས་བོན་ཟེར་ལབ། བྱེ་མ་ཁོ་རང་ལོགས་ཀ་ཆགས་ཐིམ་བསྡད་ཆོག་ཅིག་དེ་ནག་པོ་འདྲ་བོ་ཅིག་ཡོད་ར། དེ་ལ་ས་བོན་ཟེར་ལབ་ད། ས་བོན་ཟེར་ལབ་དེ་ལ། ད་དེ་ནས་ཚེ་འདི་ལ་ད་དེ་རིང་འདྲ་བོ་ཅིག་ང་ཚོ་དེ་གྱིས་རོ། ཨ་ནི་ལས་དེ་འདྲས་ཀྱི་བསགས། ད་དེའི་རྣམ་ཤེས་དེ་གནད་དུ་བཞག་ད་རྗེས་མ་ལ་མིས་གཟིགས་ཀྱི་རེད། དེའི་ལས་དེ་རོ། དཔེར་ན་ལས་མི་ལུས། མི་ཡི་ལུས་སྐྱེ་བ་ལེན་བྱེད་ཀྱི་ལས་འདྲ་བོ་ཅིག་བསགས་བྱས། ཚུལ་ཁྲིམས་སྲུང་བྱས། ཨ་ནི་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་དེ་སྲུང་བྱས། ད་དེའི་གི་བག་ཆགས་དེ་བཞག་བྱས། དེ་ནས་ཤི་ཁ་ལ་མོ་ལ། ད་དེའི་ལས་དེ་ཡག་ཅིག་གཉིད་སད་པའི་སོང་ན་ཡར་སླེབས་ཡོང་བ་ཡིན་ན། སྐྱེ་བ་ཕྱི་མ་ལས་དེ་གི་མི་ལུས་སྐྱེ་གི་ཡོད་རེད། ད་ཤི་ཁ་ལ་མོ་ལ་ལས་གཞན་དག་ཅིག་སླེབས་ཡོང་བ་ཡིན་ན། སྐྱེ་བ་སྔ་མ་ང་ཚོ་ལས་དཔེ་མང་པོ་བསགས་ཡོད་ར། ཚེ་འདི་ལ་ལས་དཔེ་མང་པོ་བསགས་ཡོད་ར། ད་འདིའི་ལས་དེ་དེ་རིང་བསགས་བྱ་ཆོག་གི་ལས་དེ་སྐྱེ་བ་ཕྱི་མ་ལ་ཡང་གཉིད་འདྲ་བོ་མ་སད་ན། སྐྱེ་བ་ཕྱི་མ་ལ་སྨིན་མ་རེད། ད་དེ་ནས་མར་མར་མར་འགྲོ་ཡང་ཉི་མ་གཅིག་སྨིན་ཡོང་རེད། དེ་ཁོ་པའི་ནང་ལ་ཐིམ་བསྡད་དེ་ཡོད་ར། ད་འཕེན་བྱེད་ཀྱི་ལས་གསུམ་དེ་ཆགས། དེའི་གི་འཕེན་རེད་ཟེར་ལབ་པ་རེད། ང་ཚོ་གི་སྐྱེ་བ་ཕྱི་མ་དེ་ད་ཕྱི་མ་ད་རང་ལ་འཕེན་པའི་དབང་དུ་བྱས་ནས་བཤད་ཀྱི་ཡིན། ད་ང་ཚོ་ད་ཚེ་འདི་ལ་ལས་དེ་བསགས་བྱས། ད་ལས་དེ་བསགས་བྱས། དེ་རིང་ལས་དེ་བསགས། མི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་བསགས་བྱས། དེ་ནས་འགྲོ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 ་ལོ་མང་པོ་ཅིག་འགྲོ། ད་ཤི་ཁ་ལ་མོ་ལ་ད་སླེབས་རོ། ད་སོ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 ་གི་ཤི་འགྲོ་བ་ད་ཧ་གོ་རོ། ད་ང་ཤི་འགྲོ་གི་འདུག་བསམ་བསམ་གྱི་སུ་ཡིན་ན་ཧ་གོ་རོ། ཧོབ་ཀ་ལ་དེ་ཀ་ར་འདྲ་བོ་དམ་ནན་འདྲ་འདྲ་བོ་ཤི་འགྲོ་ན་མ་གཏོགས། དེ་ཡང་ཧ་ལམ་ཡུལ་གྱི་རེ་དྲན་འདུག་ད་ང་ཤི་འགྲོ་གི་འདུག་བསམ་བསམ་གྱི་ད་དེ་ད་ཕལ་ཆེར་ཡོད་རེད། ཧོབ་ཀ་ལ་འདྲ་ནག་ཐོམ་ཐོམ་འགྲོ་གི་མ་རེད་ཁོ། ད་ང་ཤི་འགྲོ་གི་འདུག་བསམ་བསམ་གྱི་ཚོར་བ་ཕལ་ཆེར་སླེབས་རེད། ད་དེའི་སྐབས་མཚམས་ལ། ད་ང་གི་མི་ལུས་ཀྱི་སྐྱེས་ན་བསམ་པའི་གི་བསམ་བློ་ཅིག་ཁོ་མི་ལ་སྲེད་པ་ས་ར་ད་ཟ་འགྲེང་བུ་སྲེད་ད་སྲེད་ཟེར་བ་དེ་སླེབས་པ་རེད། སྲེད་པ་ཟེར་ན་མ་ན་ཆགས་པ་འདྲ་བོ་ཅིག་སྐྱེས་ཀྱི། ཆགས་ཟེར་ན་མ་ན་ཝི་ཤི་འདྲ་བོ། ད་ང་ག་རེ་ཟེར་ན་མི་ལུས་ཀྱི་ཐོབ་པ་ཡིན་ན་བསམ་པའི་གི་བསམ་བློ་དེ་སླེབས་ཡོང་དུས། ད་ལྟའི་ལས་བསགས་བཞག་ཆོག་དེ། ད་ཤོག་གུའི་ནང་ལ་ད་ལྟ་སྣུམ་ཐིམ་བསྡད་ཆོག་འདྲ་བོ་དེ། ཡར་སད་ཡོང་ཡོད་ད། ཁོ་རང་ཤེས་པའི་ངོ་བོ་སླེབས་ཡོང་རུ་ཡང་ཁོན་ཤེས་ནེ་སི་ཆགས་ཡོང་ཡོད་ཁོ་རང་། ད་གིན་ཤོག་གུའི་ནང་ལ་དེ་བསྡད་ཆོག་འདྲ་བོ་ཡོད། རྣམ་ཤེས་མགོ་ལ་དེ་ཡོད། ད་ད་རང་ལ། ཡ། འདི་གི་གཉིད་འདྲ་བོ་སློང་ཡོད། ད་གཉིད་སློང་ཡོད། ག་རེ་ཟེར་ན་སྲེད་པ་ཟེར་བ་གཉིད་སློང་མཁན་འདྲ་བོ་དེ་རེད། ད་གཉིད་ཁུག་མེ་ལ་གཉིད་ཁུག་པ་ནང་བཞིན་ཅིག་ཨ་ནི་ཤོག་གུའི་མགོ་ལ་སྣུམ་ཐིམ་པ་ནང་བཞིན་ཐིམ་བསྡད་ཡོད། ད་གཙང་མ་བཟོ་མཁན་བཟོ་འདྲ་བོ་ཅིག་ཡང་ན་གཉིད་ཁུག་བསྡད་ན་གཉིད་སློང་མཁན་བཟོ་འདྲ་བོ། སྲེད་པ་ཟེར་བ་དེ་སླེབས་པ་རེད། ས་ར་ད་ཟ་འགྲེང་བུ་སྲེད་དེ། སྲེད་པ་ཟེར་བ་དེ་ག་རེ་ཟེར་ན་ད་ང་སྐྱེ་བ་ཕྱི་མ་མི་ལུས་ཀྱི་ཐོབ་ན་བསམ་ནས་ཆགས་ཞེན་དེ་སྐྱེ་ཡོད། ད་དེ་སེམས་དེ་ལ་སྲེད་པ་ལབ། དེ་ཤུགས་ཆེར་ཆེར་ཆེར་འགྲོ་འོང་དུས་དང་པོ་ཤུགས་ཆུང་ཆུང་ཅིག་ཡོད་པ་བྱས། དེ་ལ་ཤུགས་ཆེ་ཅིག་སླེབས་འོང་དུས་དེ་ལ་ལེན་པ་རེད། ལ་འགྲིམ་པ་ལེན་ན་ལེན་པ་ཟེར་བ། དེ་གཉིས་ཀ་དེ་ལ་ཨ་ཊེཆ་མེན་ཊི་ཟེར་ན་འདྲ་འདོད་ཆགས་ཆགས་ཡོད་རེད། རེད་བ། ད་ཁོ་ཅིག་ལས་སྡུག་ཅག་དབང་གིས་ཤི་ཁ་ལ་མོ་ལ་ཅིག་བསམ་བློ་སྡུག་ཅག་འདྲ་བོ་ཅིག་ག་རེ་ཟེར་ན་ཁོང་ཁྲོ་དང་ང་རྒྱལ་དབང་གིས་ཨ་ནི། དུད་འགྲོ་དང་དམྱལ་བ་དང་དེ་འདྲའི་ཞེ་སྡང་དང་དངངས་སྐྲག་ཨེ་འདྲས་ཀྱི་སེམས་ལ་ཤར་ཡོང་བ་ཡིན་ན། ང་དེ་ལ་སྐྱེས་ན་ད་དྲན་གྱི་མ་རེད་དེ། ཁོ་དེ་ལ་ཅིག་ཆགས་ཞེན་འདྲ་བོ་དེ་ལ་སྣང་བ་འདྲ་བོ་ཤར་ཡོང་བ་ཡིན་ན། སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་འགྲོ་གི་ཡོད་ད། ད་ཤི་ཁ་ལ་མོ་ལ་མི་དེ་ཚོ་ཅིག་ཆོས་འདྲ་བོ་བྱེད་ཡ་འདྲ་བོ་འདྲ་ད་ཅིག་སོ་སོ་གི་བླ་མ་འདྲ་བོ་འདྲ་ད་ད་ག་རེ་ཡིན་ན་ཅིག་དྲན་བཅུག་ནས་དེ་འདྲས་བྱེད་ཀྱི་འདུག་དེ་ག་རེ་ཟེར་ན་དེ་དུས་དྲན་ཡོང་བ་ཡིན་ན་ཁོ་དེ་ལ་ཆགས་ཞེན་སྐྱེ་ཡོད་རེད། ཆགས་ཞེན་དང་པོ་དེ་ལ་སྲེད་པ་ཟེར་ལབ། ཆགས་ཞེན་གཉིས་པ་དེ་ལ་ལེན་པ་ཟེར་ལབ། ད་གསུམ་པ་དེའི་སྐབས་སུ་ས་ར་བཏགས་སྲ། གི་གུ་སྲི་ད་སྲིད། སྲིད་པ་ཟེར་བ་དེ་སླེབས་པ་རེད་ད། ད་སྔོན་མ་ལས་ཀྱི་ཞག་ཞིག་ཡོད་ར། ཕའི་རྣམ་ཤེས་སྟེང་དུ་ཤོག་གུའི་ནང་ལ་ཕའི་སྣུམ་ཐིམ་བསྡད་པའི་བཟོ་འདྲ་ཡོད། དེའི་ལས་དེ་ཤེས་པ་རང་ལ་ཡང་ཆགས་ཡོད་ད། གཉིད་སད་པ་ནང་བཞིན་ཁོ་དུས་ཚོད་རིང་པོ་ལོ་སྟོང་ཕྲག་འགྲོ་ཆོག་རེད་ལ། ལོ་གཅིག་གཉིས་སུ་འགྲོ་ཆོག་རེད་ལ། གང་ལྟར་ཤི་ཁ་ལ་མོ་ལ་རྣམ་ཤེས་ངོ་བོ་ལས་དེ་ཡང་གཉིད་སད་པའི་བཟོ་འདྲ་ཆགས་ཡོད། ད་དེ་ལས་སྐྱེ་བ་ཕྱི་མ་སྐྱེ་འགྲོ། ད་དེ་སྐྱེ་བ་ཕྱི་མ་ཤར་ཆགས་འགྲོ། ད་སྒྲུབ་བྱེད་ཀྱི་རྒྱུ་དེ་ལ་ག་རེ་ཟེར་ན། རྒྱུ་དེ་ལ་དྲུག་འདུག་བ། རྟེན་འབྲེལ་ཡན་ལག་12ནང་ལ་རྒྱུ་དྲུག་འདུག་བ། རྒྱུ་དྲུག་དེ་ལ་འཕེན་བྱེད་ཀྱི་རྒྱུ་གསུམ། འགྲུབ་བྱེད་ཀྱི་རྒྱུ་གསུམ། ཨང་ཀ་ར་དང་འདྲ་ཞིམ་གྱི་འགྲུབ་པ་འགྲུབ། འགྲུབ་བྱེད་རྒྱུ་གསུམ། ད་དེ་ཚད་དེ་ཅི་ཡར། ད་རིམ་པ་འདྲ་བོ་བྱས་ན་དེ་འདྲའི་འགྲོ་དགོས་རེད། དང་པོ་འཕེན་བྱེད་ཀྱི་རྒྱུ་གསུམ་དུ་འགྲོ། དེའི་འོག་ལ་འགྲུབ་བྱེད་རྒྱུ་གསུམ་དུ་མར་འགྲོ་གི་རེད། རེད་བ། ད་དེའི་འོག་ལ་བར་དོ་ཟེར་ཡ་ང་ཚོ་མང་པོ་ཅིག་བཤད་ཡིན་པ། རྟེན་འབྲེལ་ཡན་ལག་12ཀྱི་སྐད་ཆ་བཤད་འོང་དུས། བར་དོ་ཟེར་བ་དེ་ཅིག་བཤད་མ་རེད། སྤྱིར་བཏང་གི་དེའི་ནང་ཆོས་ནང་ལ་བར་དོ་མ་ཤེས་མཁན་དེ་འདྲ་ཡོད་རེད། བར་ཆད་བསྟན་པ་ཟེར་བ་དེ་བར་དོ་ཁྱོན་ནས་ཤེས་མ་རེད། བར་ཆད་བསྟན་པ་ཟེར་བ་དེ། ཁོ་རང་ནང་པའི་གི་ནང་ལོགས་ལ། ད་དེ་ནས་མར་འགྲོ་འགྲོ་དུས། ད་དང་པོ་དང་པོ་དེ། ད་ག་གྲུབ་ཚུལ་ན་འདི་གྲུབ་ཡོང་རེད། རེད་བ། ད་འཕངས་པའི་གི་འམ་ཕ་ང་ས་འཕངས། འཕངས་པའི་གི་འབྲས་བུ་དེ་ལ་ཨ་ནི་བཞི་ཡོད་སོ། འཕངས་པའི་གི་འབྲས་བུ་བཞི་ཡོད། གྲུབ་པའི་གི་འབྲས་བུ་གཉིས་ཡོད། སྒྲུབ་བྱེད་ཀྱི་རྒྱུ་ཡིས་གྲུབ་པའི་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་ཟེར་དུས་འདས་པ་རེད་བ། གྲུབ་པའི་གི་འབྲས་བུ་གཉིས། འཕངས་པའི་འབྲས་བུ་བཞི། འབྲས་བུ་དེ་ལ་དྲུག་རྒྱུ་དེ་ལ་དྲུག་རེད་བ། སྡེ་ཚན་ཨ་ནི་བཞི་འདྲ་བོ་བྱེད་དགོས་འདུག་རྒྱུ་ཡི་སྡེ་ཚན་གཉིས། འབྲས་བུའི་སྡེ་ཚན་གཉིས། རྒྱུ་ཡི་སྡེ་ཚན་དེ་ལ་འཕེན་བྱེད་རྒྱུ་གསུམ། འགྲུབ་བྱེད་རྒྱུ་གསུམ། འབྲས་བུ་དེ་ལ་འཕངས་པའི་འབྲས་བུ་བཞི། གྲུབ་པའི་འབྲས་བུ་གཉིས། ད་དང་པོ་དེ་ལ་དེ་འཕངས་པའི་གི་འབྲས་བུ་ཟེར་བ་དེ་ཤོད་ཀྱི་རེད་བ། ད་འཕངས་པའི་འབྲས་བུ་ཟེར་བ་དེ་ཤེས་འོང་དུས་ད་དང་པོ་ཨ་མའི་ཁོག་པའི་ནང་ལ་ཕར་གྱི་ཉིང་མཚམས་འདྲ་བོ་ཅིག་རྒྱག་ཡོང་དུས། ཨ་མའི་ཁོག་པའི་ནང་ལ་ཕར་ཉིང་མཚམས་དེ་རྒྱག་འོང་དུས། མིང་གཟུགས་ཀྱི་རྟེན་འབྲེལ་ཟེར་བ་དེ་སླེབས་ཡོད་རེད། མིང་དང་གཟུགས་ཟེར་བ་ཅིག་སླེབས་འདུག་མིང་ཟེར་བ་དེ་ག་རེ་ཟེར་ན་སྐབས་དེ་དུས་ཤེས་པ་རང་ལ་རྒྱག་རེད། ང་ཚོ་དེ་ཡོད། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་ཞེས་ཡོད། དེ་ང་ཚོ་ཕུང་པོ་ལྔ་ཡི་ནང་ལ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ཡ་ཅིག་དང་པོ་དེ་གཟུགས་ཀྱི་ཕུང་པོ་ཡར་བཤད་རོ། མིང་དང་གཟུགས་ཟེར་གཉིས་བཤད་འདུག་དཔེར་ན་མིང་གཟུགས་ཀྱི་རྟེན་འབྲེལ་ཟེར་ལབ་འདུག་མིང་གཟུགས་རྟེན་འབྲེལ་ནང་ལ་ཨ་ནི་གཟུགས་ཀྱི་ཕུང་པོ་དེ་ཨ་ནི་གཟུགས་ཀྱི་རྟེན་འབྲེལ་ཕར་བཤད། དེའི་ལྷག་མ་བཤད་དེ་མིང་གི་རྟེན་འབྲེལ་བཤད། ཕུང་པོ་ལྔ་ཟེར་ཡ་ཅིག་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔ་ཞེས་ལབ་ཡོད། ཕུང་པོ་དང་པོ་དེ་ཨ་ནི་གཟུགས་ཀྱི་རྟེན་འབྲེལ་བཤད། དེའི་ལྷག་མ་བཤད་དེ་ལ་ཨ་ནི་མིང་གི་རྟེན་འབྲེལ་ཟེར་བ་དེ་བཤད། ད་གོང་ད་ཨ་མའི་ཁོག་པའི་ནང་ལ་ཉིང་མཚམས་རྒྱག་དུས་ད་དེ་སླེབས་རེད་ཟེར་ལབ། ཁོ་གཟུགས་ཀྱི་སླེབས་རེད་ཟེར་ལབ། གཟུགས་དེ་ག་རེ་བཞག་དགོས་ཟེར་ན་ཕ་མའི་གི་ཁུ་ཁྲག་དེ་བཞག་ཡ་རེད་ཟེར་ལབ། གཟུགས་དེ། ཨ་ནི་དེ་དང་མཉམ་དུ་ཨ་ནི་ཚོར་བ་སླེབས་དེ་རེད། འདུ་ཤེས་སླེབས་དེ་རེད། འདུ་བྱེད་སླེབས་དེ་རེད། རྣམ་པར་ཤེས་པ་སླེབས་དེ་གི་རེད་ཟེར་ལབ། རོ། ཁོ་སྐྱེ་བ་བླངས་ཚར་ཡོད་རེད་ལབ། སྐབས་དེ་དུས་ལ་སྐྱེ་བ་བླངས་ཚར་ཡོད་རེད་ཟེར་ལབ། འོ་འདི་བྱེད། རོ། སྐྱེ་བ་འདི་ཉིང་མཚམས་སྦྱར་ནས་མིང་གཟུགས་མ་སླེབས་པའི་སྔོན་དེ་ལ་སྐྱེ་བ་སླེབས་ཡང་། སྐྱེ་བའི་དེ་འདྲ་མཉམ་དེ་རེད། མ་སྐྱེ་བའི་དེ་འདྲ་འོག་ལ་མར་འགྲོ་ཡ་རེད། མར་འགྲོ་ཡ་རེད། ཨ་མའི་ཁོག་པ་ལ་མར་སྐྱེ་རོ། ད་དེ་དུས་སྐྱེ་བའི་དེ་འདྲ་ཤེས་ན་ཚིག་རེད། སྐྱེ་བ་རྩི་སྟངས་རིགས་གཉིས་དང་། སྟོང་ཉིད་སྒོམ་དུས་ཙམ་པ་ལ་སྐྱེ་བ་འདི་ཉིང་མཚམས་སྦྱར་བ་དང་སྐར་ཆ་ཁ་ཤས་ཤིག་མ་གཏོགས་མེད་པ་སྐྱེ་བ་དེ་ཕུང་པོ་རེད་པ། འདི་ནས་མིང་གཟུགས་ནང་འགྲོ་ཤེས་རེད་པ། ཁོ་རྟེན་འབྲེལ་ཚར་གཅིག་རྩི་སྟངས་འགྲོ་བྱེད་འདུག་བ། དེ་ནས་རྩི་དུས། ཡང་རིགས་གཅིག་ཡང་དཔེ་ལ་ཅུང་གི་འགྲོ་སྟངས་ཅིག་ཡང་སྐྱེ་བ་མ་སླེབས། ཨ་མའི་ཁོག་པ་ནང་སྐྱེ་ཡ་དེ་སྐྱེ་བ་ཅིག་ཨ་མའི་ཁོག་པ་ནང་བརྩིས་ན་འགྲིག་གི་རེད། སྐྱེ་སྟོབས་མཚན་ཉིད། མཚན་ཉིད་དེ་སླེབས་རེད། ད་ག་རེ་ཟེར་ན་མཚན་ཉིད་རིག་པའི་ནང་ལ་བྱས་པ་ཡིན་ན་བར་དོ་ནས་ཕར་ཨ་མའི་ཁོག་པའི་ནང་ལ་སྐྱེ་འོང་དུས་སྐྱེ་བ་ཟེར་ཡ་ཐ་སྙད་རྒྱག་འོང་ར། ད་དེ། ཁོག་པ་ནང་ཁོག་པ་ནང་སྐྱེ་གི་དང་འདི་སྐྱེ་བ་འདི་བརྩི་གི་མི་འདུག་ཁོག་པ་ནང་ཞུགས་པ་ཙམ་ད་འདི་ནས་འགོ་བཙུགས་འགོ་བཙུགས་དུས་ཙམ་ལ་ང་ཚོ་ཨིན་ཇི་པི་རེག་ནེན་སི་ཟེར་འདི་དུས་སྐྱེ་བ་འདི་བརྩི་གི་འདུག་མ་སྐྱེས་ནས། འོ་དེ་གཉིས་བརྩི་ཆོག་གི་རེད། ད་ལྟ་གནས་སྐབས་ཅིག་ལ་མ་ཡི་ཁོག་པ་ནང་ལ་མ་སྐྱེ་བ་དེ་བརྩིས་བཞག་པ་ཡིན་ན། འོ་དེ། བོད་པའི་གི་རྩི་སྟངས་དང་ད་ལྟ་འདི་གཉིས་དེ་མ་རེད། ཁོག་པ་མ་ཐོན་པ་དེ། འདི་ག་རེ་ཁུ་བ་དང་ཁྲག་མཉམ་དུ་འདི་མིག་སི་ཆགས་ར་ད། འོ་འདི་ལ་འདི་ལའིཕ་ཆགས་པ་ར། རེད་རེད་རེད། གཞན་པ་མི་འདུག་འདི་ཝན་ཐིང་། ཁོག་པ་ནི་ཁྱེད་ཚོ་འདི་མར་འདུག་ར། ཁོག་པ་ནང་ཁོག་པ་ནང་ནས་ཟེར་བ་ཁོག་པ་ནང་ལ་ཟེར། ནས་དང་ལ་གཉིས་སྦྱར་ད་ཡང་ཧ་གོ་ཁོག་པ་ནང་ལ་སྐྱེ་བ་ན་ཁོག་པ་ནང་ནས་ལ་ན་ཕྱི་ལོགས་དེ་འགྱོ་ཟེར། ནང་ལ་ཟེར་ཏེ་ནང་ལོགས་ལ་སྐྱེ་བ། སྐད་བཤད་སྟངས་འགྲོ་ལ་སྐད་ཆ་ང་ཚོ་ད་ནང་ལ་དེ་རེད་ད་ནས་དེ་མ་རེད་ད། དེ་ཅིག་ད་དེ་ནས་ལས་མ་ཅིག་ལེགས་རེད་ཟེར་བ་འདྲ་བ་ཅིག་ད་དེའི་འོག་དེ་ནས་ལས་མིག་གཟུགས་ཀྱི་རྟེན་འབྲེལ་ཟེར་བ་དེ། ད་ག་རེ་ཟེར་ན། འབྲས་བུའི་གི་རྟེན་འབྲེལ་ནང་ནས་ད་དང་པོ་དང་པོ་ཅིག་རེད་བ། མིག་གཟུགས་རྟེན་འབྲེལ། ད་དེ་ནས་སྐྱེ་མཆེད་དྲུག་གི་རྟེན་འབྲེལ་ཟེར་ལབ་ཡ་ཅིག་ཡོད་རེད། ད་སྐྱེ་མཆེད་ཀྱི་རྟེན་འབྲེལ་ཟེར། སྐྱེ་མཆེད་ཟེར་བ་དེ་དབང་པོ་དེ་ཚོ་དྲུག་རེད་ལ། དབང་པོ་ཟེར་བ་དེ་ཡིད་ཀྱི་དབང་པོ་ལ་བརྩི་གི་མ་རེད་རོ། ཡིད་ཀྱི་དབང་པོ་དེ་དང་པོ་ཁོ་རང་གྲུབ་ཚར་བ། ཁོ་དང་པོ་ཁོ་རང་ཡོད་ཚར་བ། ད་དབང་པོ་ཟེར་བ་དེ་མིག་གི་དབང་པོ། རྣ་བའི་དབང་པོ། སྣ་ཡི་དབང་པོ། ལྕེ་གི་དབང་པོ། ལུས་ཀྱི་དབང་པོ་ཟེར་བ་དེ་ད་ཡར་གྲུབ་འོང་རོ། དང་པོ་དེ་ཕ་མའི་ཁུ་ཁྲག་མ་གཏོགས་ཡོད་མ་རེད། ཁོ་དབང་པོ་གཅིག་གྲུབ་ཡོད་མ་རེད། ད་དེ་ནས་དབང་པོ་དེ་ཡར་གྲུབ་ཆེ་རུ་སླེབས་ཡོང་ས་སླེབས་དུས། ཨ་ནི་འདི་ཆགས་འོང་རེད་ལ། སྐྱེ་མཆེད་དྲུག་གི་རྟེན་འབྲེལ་ཟེར་ལབ། སྐྱེ་མཆེད་ཀྱི་རྟེན་འབྲེལ་ཟེར་ལབ། ད་ཡར་ཆེ་རུ་སླེབས་འོང་རོ། ཨ་ནི་ཀྱི་དབང་པོ་དེ་ཚོ་གྲུབ་ཡོང་གི་རོ། ད་དེའི་འོག་དེ་ནས་ལས། རེག་པའི་རྟེན་འབྲེལ་ཟེར་ལབ་རོ། ད་ཁོ་རང་དེ་ཚོར་བ་འདྲ་བོ་ཚོར་བ་ཟེར་རང་མ་རེད། ད་དབང་པོ་དེ་དང་ཡུལ་དེ་ཨ་ནི་ཤེས་པ་ཁོ་རང་ཚོ་མཉམ་དུ་འཁྲིད་ནས་ཡུལ་ཧ་གོ་བ་ཟེར་ཡོད་རོ། ད་འདི་དཀར་པོ་རེད་ཤག་འདི་ནག་པོ་རེད་ཤག་བསམ་ནས་ཁོ་བོད་ལ་ཅིག་ཧ་གོ་བའི་དུས་ཚོད་ཅིག་ཡོད་རོ། དེའི་གནས་སྐབས་སུ་རེག་པའི་རྟེན་འབྲེལ་ཟེར་ལབ་རེད། རྒན་ལགས། ད་ལྟ་མིང་གཟུགས་དེ་ལ་ང་ཚོ་འདི་སྦྱར་རོ། ཕུང་པོ་ལྔ་དེ་སྦྱར་རོ། མིང་གཟུགས་དེ་ལ་ཕུང་པོ་ལྔ། གཟུགས་དེ་གཟུགས་ཀྱི་ཕུང་པོ་བྱས། མིང་ནང་ལ་ཨ་ནི་ལྷག་མ་བཞི་དེ་ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་ཚང་མ་ཚུད་འགྲོ་གི་རོ། ཨ་ནི་དེ་ནས་ཨ་ད་སྐྱེ་མཆེད་དེ་ལ་ཡང་དབང་པོ་དྲུག་དེ་སྦྱར་དགོས་རེད། དབང་པོ་དྲུག་སྦྱར་ཡ་རེད། ཨ་ལས་དབང་པོ་དྲུག་ལ་དུ་མིག་གི་དབང་པོ། སྣ། ལྕེ། ཨོ་ད་དབང་པོ་ད་དབང་རྟེན་ཁོག་པ་ཡོད་ར། དེ་ད་ལྟ་ང་ཚོ་མཐོང་དེ་ཡག་སོ་དེ། ཨོ་མིག་གི་དབང་པོ་ཁྲ་རིལ་རིལ་འདྲ་བོ་ཅིག་མིག་གི་དབང་པོ་མཐོང་དེ་ཡག་སོ། འདི་ཚོ་དབང་རྟེན་ཁོག་པ་འདི་ཚོ་བརྩི་བཞག་རེད། ད་མིག་བརྩི་བཞག་འདུག་འདི་ཚོ་ལ་བརྩི་བཞག་རེད། ཨ་ནི་དབང་པོ་གྲུབ་པ་ལ་འདི་ཡོད་དགོས་ར། ཁོ་དེ་ས་དེ་ཡོད་དགོས་ར། མིག་ཟེར་བ་དེ་མེད་པ་ཡིན་ན་མིག་གི་དབང་པོ་འདིའི་ནང་ལ་དེ་ཡག་ཡོད་མ་རེད་བ། ཁོག་པ་དེ་མེད་པ་ནང་ལོགས་ཀྱི་མི་དེ་སླེབས་ཡག་ཡོད་མ་རེད་བ། དེ་བྱེད་དུས་ཁོ་རང་གཉིས་ཀ་བརྩི་གི་རེད། ཨ་ནི་དབང་པོ་དྲུག་ནང་ལ་ཡིད་ཀྱི་འདི་ཚུད་ཀྱི་ཡོད་མ་རེད། ཨོ་དབང་པོ་དྲུག་ཟེར་ལབ་འོང་དུས་ཡིད་ཀྱི་དབང་པོ་དེ་ད་ཡོད་རེད། འདི་དེའི་ནང་ལ་བརྩི་གི་མ་རེད། ད་ར་རིམ་པ་བྱས་ནས་སླེབས་ཡག་སོ། དེ་དང་པོ་ཁོ་རང་སླེབས་ཚར། ཡིད་ཀྱི་དབང་པོ་དེ། ནི་དྲུག་ནང་ག་རེ་ཚུད་ཀྱི་ཡོད། ལྔ་རེད་ལྔ། དབང་པོ་དྲུག་མ་རེད་ནི། དབང་པོ་དྲུག་ཟེར་ལབ་འོང་དུས་ཡིད་ཀྱི་དབང་པོ་དེ་སྔ་མ་སྔ་མ་ནས་གྲུབ་ཚར། ཨ་ལས་ནི་ད་དེ་བར་ལ་ཀེ་རི་ཕོར་ཝར་འགྲོ་བྱས་ནས་ལྔ་མ་ལབ་བྱས་དྲུག་རང་བཞིན་ལབ་ཀྱི་ཡོད་རེད་དེ། ཡིན་ནའི་ཡིད་དེ་ཚར་བ་ཚར་བ་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། ལགས་སོ། ཨ་ནི་དེའི་འོག་དེ་ནས་ད་དབང་པོ་ཟེར་བ་དེ་དང་། ཕྱི་ཡི་སྐྱེ་མཆེད་ནང་གི་སྐྱེ་མཆེད་བརྩི་འདུག་ཨ་ནི་དེ་ལ་ཕྱི་ཡི་སྐྱེ་མཆེད་ཟེར་བ་དེ། ད་སྐྱེ་མཆེད་ཟེར་ན་མ་ཟེར་ན། ཁོ་ལ་བརྟེན་ནས་ཤེས་པ་སྐྱེ་གི་རེད་ལབ་པ་རོ། སྐྱེ་བར་བྱེད་མཁན་རེད་ལབ་པ་རོ། སྐྱེ་མཆེད་ཟེར་ལབ། ཨ་ནི་ཁོ་ལ་བརྟེན་ནས་ཤེས་པ་སྐྱེ་གི་རེད་ལབ་པ་རོ། སྐྱེ་མཆེད་ཟེར་ལབ་འོང་དུས་ད་ཕྱི་ཡི་སྐྱེ་མཆེད་ཟེར་ལབ་འོང་དུས་གཟུགས་དང་སྒྲ་དང་དྲི་དང་རོ་དེ་ཚོ་བཞག་རེད་རོ། ཕྱི་ཡི་སྐྱེ་མཆེད། ནང་གི་སྐྱེ་མཆེད་ཟེར་ལབ་ཡོང་དུས་ད་དབང་པོ་དང་འདི་ཚོ་ལ་བརྟེན་ནས་སྐྱེ་གི་ཡོད་རེད་རོ། ཁོ་རང་དབང་པོ་ལ་བརྟེན་ནས་སྐྱེ་གི་ཡོད་རེད། འོ་དེ་བྱས། ད་དབང་པོ་དང་ཤེས་པ། ཨ་ནི་ཡུལ་བཟུང་མཉམ་དུ་འཁྲིད་ནས། ད་ཁོ་རང་གི་ཡུལ་ཧ་གོ་གི་ཡོད་རོ། དཀར་པོ་དམར་པོ་སྔོན་པོ་ཧ་གོ་གི་ཡོད་རོ། འོ་དེའི་གནས་སྐབས་སུ་རེག་པའི་རྟེན་འབྲེལ་ཟེར་ལབ། རེག་པའི་རྟེན་འབྲེལ་ཟེར་བ་དེ་གྲུབ་ཀྱི་རེད་ཟེར། ད་དེའི་འོག་དེ་མ་ཐག་ཏུ་སླེབས་པ་སར་ཚོར་བའི་རྟེན་འབྲེལ་ཟེར་བ་དེ་ཁོ་ཡུལ་གྱིས་མཐོང་ཡོང་དུས་དེ་ལ་བརྟེན་ནས་ཡང་ན་བདེ་བ་ཅིག་ཡོང་རེད། ཡང་ན་སྡུག་བསྔལ་ཅིག་ཡོང་རེད། ཡང་ན་ཚོར་བ་བདེ་སྡུག་གང་ཡིན་མ་ཡིན་པ་ཡོང་རོ། ཚོར་བ་ཅིག་ཡོང་རོ། དེ་ལ་ཚོར་བའི་རྟེན་འབྲེལ་ཟེར། ད་རེག་པའི་རྟེན་འབྲེལ་འོག་དེ་མ་ཐག་ཏུ་སླེབས་ས་རེད། དེ་ད་ཁོ་སླེབས་ས་རེད་བ། དེའི་ཡུལ་གྱིས་མཐོང་འོང་དུས་དེའི་འོག་ད་ག་རང་ལ་ཚོར་བ་འདྲ་བོ་སླེབས་འོང་ས་རེད་བ། རེད་བ། ད་རིམ་པ་འདྲ་བོ་བྱས་ན་ཡུལ་ཧ་གོ་ནས་དེའི་འོག་ལ་ཚོར་བ་ཞིག་སླེབས་ཀྱི་རེད་ལབ་པ་རེད། མི་གྲུབ་ཚུལ་རིམ་པ་ཞིག་འོང་དུས་ཡུལ་ཧ་གོ་དེའི་འོག་ལ། ད་དེའི་གཞི་དེ་ལ་འཕངས་པའི་འབྲས་བུ་བཞི་ཟེར་བ་དེ་རེད་ད། སླེབས་སོང་། འཕངས་པའི་གི་འབྲས་བུ་བཞི་ཟེར་བ་དེ་སླེབས་སོང་། ད་དེ་ནས་ཨ་མའི་མངལ་ནས་སྐྱེ་བའི་གནས་སྐབས་སུ་ད། གྲུབ་པའི་ག་རེ་ད་ཁྲ་ཞིག་གྲུབ་པ་གྲུབ་པའི་འབྲས་བུ་གཉིས་ཟེར་བ་དེ། གྲུབ་འབྲས་གཉིས་ཟེར་བ་དེ། ད་ཨ་མའི་མངལ་ནས་མར་སྐྱེ་བའི་གི་གནས་སྐབས་སུ་ སྐྱེ་བའི་རྟེན་འབྲེལ་ཟེར་བ་དེ་བཞག་ན་འགྲིག་འདུག་ཨ་ནི་རྒ་ཤི་ཟེར་ལབ་འོང་དུས་ད་རྒས་ཟེར་བ་དེ་ཁོ་རིམ་པས་རིམ་པས་ཡང་རྒན་འཁོགས་ཆགས་འགྲོ་བ་དེ་ལབ་དགོས་ར། ཤི་བའི་གི་རྟེན་འབྲེལ་ཟེར་བ་དེ་ད་ཁོ་ཤི་བའི་རྟེན་འབྲེལ་རོགས་རོ། རྟེན་འབྲེལ་ཡན་ལག་12་ཟེར་བ་དེ་དེ་འདྲ་ཅིག་བརྩི་གི་རེད། ད་དེ་ཧ་གོ་བ་ཡིན་ན་ང་ཚོ་གི་མིའི་གི་སྐྱེ་བ་ལེན་ཐོག་དེ་ག་འདྲས་ལེན་འདུག་འགྲོ་ཐོག་དེ་ག་འདྲས་འགྲོ་འདུག་དེ་ལྟ་ཡ་རྒན་ལགས། རྒན་ལགས། འཕངས་པའི་འབྲས་བུ་ལ་བཞི་གསུངས་ར། ཡེ། མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ། དེ་རེད། བཞི་ར། ཨ་ལེ་ལེ། སྐྱེ་མཆེད་དང་། སྐྱེ་མཆེད་བྱས་ཨ་ནི་རེག་པ་དང་ཚོར་བ། སྐྱེ་མཆེད་སྐབས་ལ་དབང་པོ་གྲུབ་ཚར་རེད་གསུངས་ར། ཁ་སང་འདི་དོགས་པ་འདྲ་བྱུང་། དབང་པོ་གྲུབ་རེད། དབང་པོ་གྲུབ་ཚར་བ་བྱས་ཡིན་ནས། རེག་པ་འདི་ལ་ནི་ག་རེ་ཡུལ་དང་ཡུལ་ཅན་འཕྲད་ཀྱི་ཡོད་རེད་ག་རེ། རེག་པའི་གནས་སྐབས་སུ་ཡུལ་དབང་རྣམ་ཤེས་གསུམ་འཕྲད་པ་ལ་བརྟེན་ནས་ཡུལ་ཧ་གོ་བ་ཟེར་ལ། ཡུལ་བྱས་དབང་པོ་བྱས་རྣམ་ཤེས་གསུམ་མཉམ་དུ་སླེབས་བྱས་ནས་ཡུལ་ཧ་གོ་བ་ལ་དེ་གསུམ་ཀ་གོ་གི་ཡོད་རེད། དེ་འཕྲད་པ་ལ་བརྟེན་ནས་ཡུལ་ཧ་གོ་བ་ཟེར་ལ། ཨ་ནི་ལབ་དུས་སྐྱེ་མཆེད་སྐབས་ལ་དབང་པོ་གྲུབ་པ་མི་ཞུ་དབང་པོའི་གི་བྱ་བ་བྱེད་ཀྱི་མི་འདུག་ཨ། བྱེད་ཡོད་མ་རེད་ལབ་ད། ཨ་ལེ། རེག་པ་འདི་ལ། རེག་པ་འདི་སྐབས་ལ་བྱ་བ་བྱེད་འདི་གི་བྱ་བ་འདི་གི་བརྒྱུད་ནས་ཨ་ནི་ཚོར་བ་འདི་སླེབས་ཀྱི་ཡོད་རེད་བ། འདི་ལ་དགའ་ཞེན་ཚོར་བ་འདི། དེ་རེད་དེ། ཨ་ལགས་སོ། ད་ནི། དབྱེ་བ་ཕྱེ་སྟངས་བརྗོད་ར། འདི་འཕེན་པའི་རྒྱུ་དེ་དང་པོ་དེ་གསུམ་དེ་བྱས། ཨ་ནི་འཕངས་པའི་འབྲས་བུ་དེ་འདི་རྗེས་ཀྱི་བཞི་བརྗོད་ར། དེ་འཕངས་པའི་འབྲས་བུ་དང་འདི་སྒྲུབ་བྱེད་ཀྱི་རྒྱུ་ལ་བརྗོད་ར། ད་ལྟ་ང་ཚོ་རྟེན་འབྲེལ་ཡན་ལག་12་ནང་ལ་བང་རིམ་དེ་འདུག་བྱ་བྱས་ཡ། ཡང་འདི་ནང་ལ་རྒྱུ་འབྲས་ཁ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 ་བསྟན་ཏེ་ང་ཏིས་འཁྲུགས་ཟེར། སྒྲུབ་བྱེད་ཀྱི་རྒྱུ་འདི་ཁ་ཁ་བྱས་ཡ། འཕངས་པའི་འབྲས་བུ་འདི་ལབ་ན་ག་འདྲ་ལབ་ཞིག་ལབ་དགོས་རེད་ད། ད་འདི་ཡིན་ས་རེད། གཙོ་བོ་བྱས་པ་ཡིན་ན། དང་པོ་རྒྱུ་དྲུག་ཏུ་བསམ་བློ་རང་གཏོང་རོགས། སྒོམ་རྒྱབ་པའི་སྐབས་ཡིན་ན་རྒྱུ་དྲུག་ཏུ་བསམ་བློ་དང་པོ་གཏོང་དགོས་རེད་རོ། རྟེན་འབྲེལ་ལུགས་འབྱུང་ཟེར་བ། ལ་ཞབས་ཀྱུ་ལུ་ག་ས་ལུགས། འ་བ་ཡ་བཏགས་འཇ་ཞབས་ཀྱུ་འཇུ་ང་འབྱུང་ཟེར་དུས་རིམ་པས་བྱས་ནས་མར་འབྱུང་ཚུལ་དེ་ཤེས་འོང་དུས། དང་པོ་འཕེན་བྱེད་རྒྱུ་དེ་རྒྱུ་གསུམ་དེ་བསམ་བློ་གཏོང་། དེ་ནས་སྒྲུབ་བྱེད་ཀྱི་རྒྱུ་གསུམ་དེ་བསམ་བློ་གཏོང་། དེ་ནས་འཕངས་པའི་འབྲས་བུ་བཞི་དེ་བསམ་བློ་གཏོང་། དེ་ནས་གྲུབ་པའི་འབྲས་བུ་གཉིས་དེ་བསམ་བློ་གཏོང་། དེ་འདྲའི་རིམ་པ་དེ་འདྲའི་འགྲོ་ཐོག་དེ་ག་རེད། རིམ་པ་དེ་འགྲོ་ཐོག་དེ་ག་རང་རེད། རོ། ནམ་རྒྱུན་སྒོམ་རྒྱབ་པའི་ཁ་ཐོག་ལ་སྒོམ་རྒྱབ་ཐོག་བྱས་པ་ན་རིམ་པ་དེ་ག་རང་སྒོམ་རྒྱག་དགོས་རེད། ད་ཡིན་ན་ད་ལྟ་ག་རེ་ཟེར་ན། དང་པོ་དེ་ལ་འཕངས་པའི་རྒྱུ་གསུམ་ཞེས། དེའི་འོག་ལ་ཨ་ནི་འཕངས་འབྲས་བཞི་དེ་ཞེས། དེའི་འོག་ལ་གྲུབ་པའི་གི་སྒྲུབ་བྱེད་ཀྱི་རྒྱུ་གསུམ་དེ་ཞེས། དེའི་འོག་ལ་གྲུབ་པའི་འབྲས་བུ་གཉིས་དེ་ཤེས་དགོས་པའི་རྒྱུ་མཚན་ག་རེ་ཟེར། དཔེ་ཆ་དེ་ཚོ་ནང་ལ་མང་པོ་ཅིག་དེ་འདྲ་བཤད་ཡོད་རེད། རེད་བ། ཁོ་རང་ག་རེ་བྱས་ནས་དེ་འདྲ་བཤད་ཡོད་རེད་ཟེར་བ་ཡིན་ན། གོ་རྟོགས་གཏད་ས་ལོགས་ཀ་སླེབས་པ་ས་རེད་རོ། དང་པོ་གསུམ་དེ་གི་སྐྱེ་བ་རང་དབང་མེད་པ་གཡུག་གི་རེད་ཟེར་ཡག་ཅིག་རོ། སྐྱེ་བ་རང་དབང་མེད་པ་གཡུག་གི་རེད་ཟེར་ཡག་དང་པོ་གསུམ་དེ། ཨ་ནི་དེ་གཡུག་ཡག་དེ་ག་བ་ལ་གཡུག་གི་རེད་ཟེར་ན། མ་ཡི་ཁོག་པའི་ནང་ལ་གཡུག་གི་རེད་ཟེར་ཡག་ཅིག་རོ། རང་དབང་མེད་པ་གཡུག་རྒྱག་གི་རེད་ཟེར་ཡག་ཅིག་རོ། ད་གཉིས་པ་དེ་ལ་ད་དེ་རྒྱུ་གཉིས་རྒྱུ་གསུམ་གྱི་གནས་སྐབས། སྒྲུབ་བྱེད་རྒྱུ་གསུམ་གྱི་གནས་སྐབས་སུ་ད་ཁོ། འཕེན་བྱེད་ཀྱི་ལས་ཀྱི་བསགས་བྱས་ནས་ལོ་ག་ཚོད་ཙམ་འགྲོ་ཡོད་ན། ལོ་100་འགྲོ་ཡོད་ན། 1000་འགྲོ་ཡོད་ན། ལོ་1་འགྲོ་ཡོད་ན། གང་ལྟར་གཅིག་དེ་ག་དུས་མངོན་དུ་གྱུར་ན་ད་གྲུབ་ཡོང་ཡོད་རེད་ད། སྒྲུབ་བྱེད་ཟེར་ལབ་དགོས་རྒྱུ་མཚན་དེ་རེད། རོ། འཕེན་བྱེད་དེ་གི་འཕེན་དང་འཕེན་གི་རེད། དེ་ཡིན་ན་ཡང་ག་དུས་འཕེན་པ་ཧ་གོ་མ་རེད། དེ་རིང་ང་ཚོ་གི་འཕེན་བྱེད་རྒྱུ་དེ་ལས་ཀྱི་བསགས་བྱས་པ་ཡིན་ན། ལོ་ག་ཚོད་ལ་དེ་གི་འཕེན་ཡོད་ཧ་གོ་མ་རེད། ད་ལོ་དེ་དུས་གཏན་འཁེལ་དེ་ག་དུས་བྱེད་དགོས་རེད་ཟེར་ན། སྒྲུབ་བྱེད་རྒྱུ་དེ་ག་དུས་སླེབས་སོང་ན། ད་གྲུབ་ཡོད་ར་ཁོ། མི་ལ་དངོས་གནས་ཀྱི་སླེབས་ཡོད་ར་ད། རོ། ལོ་100་ཐོག་ཁར་ཁོ་མིང་ལ་སྒྲུབ་བྱེད་ཀྱི་རྒྱུ་ཟེར་ལབ་དགོས་པའི་རྒྱུ་མཚན་གཅིག་བྱས། གྲུབ་པའི་འབྲས་བུ་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གྲུབ་ཡག་དངོས་གནས་དེ་ག་རེ་གྲུབ་ཡོད་རེད་ཟེར་ན། མི་ཡིན་ན་མི། བ་ཕྱུགས་ཡིན་ན་བ་ཕྱུགས། དངོས་གནས་དེ་གྲུབ་ཡོད་ར་ཁོ། མ་ཡི་ཁོག་པའི་ནང་ལ་གྲུབ་ཆོག་དེ་དངོས་གནས་བརྩི་གི་མ་རེད་བ་ད། ཨ་མའི་ཁོག་པ་ནས་ག་དུས་སྐྱེས་ན་ད་གྲུབ་ཟེར་ལབ་ར་ད། མི་གྲུབ་ཤག་ཟེར་ལབ་ར་ད། འོ་དེ་འདྲས་ཀྱི་གོ་བ་གི་སྟེང་ནས་བཤད་ཡོད་ས་ཏིས་ས། ལས་ནི་སྤྱིར་བཏང་གི་འཕེན་པའི་རྒྱུ་བཞི་བྱས། ཨ་ནི་འདི་ནས་ལམ་སང་སྒྲུབ་བྱེད་ཀྱི་རྒྱུ་གསུམ་བྱས། ཨ་ནི་འདི་རྗེས་ལ་ཨ་ནི་འཕངས་པའི་གི་འབྲས་བུ་འདི་བྱས། ཨ་ནི་སྒྲུབ་བྱེད་ཀྱི་འབྲས་བུ་ཆགས་འགྲོ་བ་རེད། བསམ་བློ་གཏོང་སྟངས། གྲུབ་པའི་འབྲས་བུ་གཉིས། སྒྲུབ་པའི་འབྲས་བུ། ཨ་ལས་བསམ་བློ་བཏང་སྟངས་བྱས་ན་འོ་དེ་འདྲ་རུ་བསམ་བློ་བཏང་ན། ཨ་ལས། ལོས་ལོས་ལོས་ཐུགས་རྗེ་གནང་། རྒྱུ་དང་འབྲས་བུ། ད་རེད་ཤག་ད་ད་ལྟ་ང་ཚོ་འདིའི་གི་བང་རིམ་དེ་ད་རུ་རེད་ཤག་དང་པོ་འཕེན་བྱེད་ཀྱི་རྒྱུ་གསུམ་དེ་ཤེས། དེའི་འོག་ལ་སྒྲུབ་བྱེད་རྒྱུ་གསུམ་དེ་ཤེས། དེའི་འོག་ལ་འཕངས་པའི་འབྲས་བུ་བཞི་དེ་བཤད། དེའི་འོག་ལ་གྲུབ་པའི་འབྲས་བུ་གཉིས་དེ་བཤད་འདུག་འདི་དཔེ་ཆ་དེའི་ནང་ལ་ད་རུང་བཤད་འདུག་ད་ངེད་ཚོ་ཀྱི་མ་འགྲོ་ཡིན་ད་ཁྱོད་ཚོ་ཅི་ལྟ་ཤོག་དེ་ལྟར་ཟེར། ལས་ཀྱི་བག་ཆགས་བསྒོས་པ། བསྒོས་ཟེར་བ་དེ་བཞག་པའི་དོན་དག་ཡིན་པ་ངེད་ཚོ། དེ་ལ་ཟེར། མངོན་པར་སྒྲུབ་པའི་གི་ཆེད་དུ་ཟེར། མངོན་པར་སྒྲུབ་ཟེར་ན་མ་བསྡད་ན་གཟེ་བོ་གཟེ་ཆོག་གི་མ་རེད། སྒྲུབ་ཟེར་ན་དེ་ད་ལྟ་བའི་གི་ཚིག་དང་མ་འོངས་པའི་གི་ཚིག་ལ་གོ་རོ། གྲུབ། འགྲུབ་ཟེར་དུས་མ་འོངས་པ་གི་ཚིག་རོ། གྲུབ་ཟེར་དུས་ད་དངོས་གནས་ཀྱི་གྲུབ་བཞག་ཟེར་ཡག་ཅིག་རོ། ཚོར་བ་བདེ་བ་དང་མི་འབྲལ་ཞིང་ཟེར། ཚོར་བ་བདེ་བ་དང་མི་འབྲལ་ཞིང་ད་སྲེད་པ་ཟེར་བ་དེ་བཤད་ཡོད་རོ། སྒྲུབ་བྱེད་རྒྱུ་ཡི་དང་པོ་དེ་སྲེད་པ་ཟེར་བ་དེ་བཤད་ཡོད་རོ། ཨ་ནི། ཚོར་བ་བདེ་བ་དང་མི་འབྲལ་ཞིང་། སྡུག་བསྔལ་དང་བྲལ་འདོད་ཀྱི་སྲེད་པས། སྲེད་པ་ཟེར་བ་དེ་ག་འདྲ་ཅིག་ལ་གོ་བ་རེད་ཟེར་ན། ཨ་ནི་བདེ་བ་ཐོབ་ན་བསམ་པའི་བསམ་བློ་ཅིག་དང་སྡུག་བསྔལ་བྲལ་ན་བསམ་པའི་གི་བསམ་བློ་ཅིག་བཞག་དགོས་རེད་ཟེར། སྲེད་པ་ཟེར་བ་དེ་འདོད་ཆགས་དེ། སྲེད་པའི་གི་རྟེན་འབྲེལ་བཞག་དགོས་རེད་ཟེར། སྲེད་པའི་རྟེན་འབྲེལ་ཟེར་བ་དེ་དེ་ཅིག་རེད་བ། བསམ་བློ་གཏོང་སྟངས་ག་རེ་ཟེར་ན། བདེ་བ་ཐོབ་ན་བསམ་པའི་གི་བསམ་བློ་ཅིག་དང་སྡུག་བསྔལ་བྲལ་ན་བསམ་པའི་གི་བསམ་བློ་ཅིག་རེད་ཟེར་བ། དེ་བཞིན་དུ་ད་ཕྱོགས་གཅིག་རེ་ལ་ཡོང་དུས་ལེན་པའི་རྟེན་འབྲེལ་ཟེར་བ་དེ། རྒན་ལགས། དགོངས་དག་རྒན་ལགས་དེ་ལ་བདེ་བ་བྱུང་ན་བསམ་པ་དང་སྡུག་བསྔལ་དང་བྲལ་ན་བསམ་པ་དེ་ཉོན་མོངས་ལ་བཞག་འདུག་སྲེད་པ་ལ་བཞག་འདུག་སྲེད་པ་རང་རེད། ཨ་ནི་འདི་ཨ་ནི་ཁ་སང་ཡང་འདི་ཉོན་མོངས་རང་མ་རེད་འགྲོ་འདི་འགྲོ་དྲན་སོང་བསམ། བདེ་ཉོན་མོངས་སྲེད་པ་ཟེར་བ་དེ་ཉོན་མོངས་རང་རེད་ད། དེ་དང་པོ་དེ་རེད་ད། དང་པོ་གཉིས་པ་གཉིས་ལ་ཉོན་མོངས་རང་རེད་ད། སྲེད་པ་རང་རེད། བདེ་བ་བདེ་བ་དང་སྡུག་བསྔལ་མི་འདོད་པའི་བསམ་བློ་འདི། ད་ཉོན་མོངས། ཉོན་མོངས་རང་རེད་དེ། ཨ་ནི། ཁ་སང་རྒན་ལགས་ཀྱིས་ང་ཚོ་འཛིན་གྲྭ་ག་རེ་ས་ལམ་འཛིན་གྲྭ་རེད་ཅིག་ལ་འདི་གི་ལ་སྐད་ཆ་དྲིས་སོང་བསམ། རང་ཉིད་གཅིག་པུ་ལ་ཡ་ཅིག་དང་ཡ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདི་ཉོན་མོངས་མ་རེད། འདི་བློ་ཡང་དག་པ་ཞིག་རེད་ལ་ཡ་འདྲ་ཅིག་སྐད་ཆ་ཅིག་བྱུང་སོང་བསམ། འོ་དེ་རང་ཉིད་གཅིག་པུའི་ཞི་བདེ་དོན་གཉེར་གྱི་བློ་ཟེར་བ་དེ་རང་དེ་འདི་མ་རེད། ཉོན་མོངས་མ་རེད། ད་ལྟ་དེ་འདི་རེད་ད། ཉོན་མོངས་རང་རེད་ད། རྟེན་འབྲེལ་ཡན་ལག་12་ནང་གསེས་སུ་གྱུར་པའི་གི་སྲེད་པ་ཟེར་བ་དེ། བདེ་བ་ཐོབ་འདོད་སྡུག་བསྔལ་བྲལ་འདོད་ཟེར་བ་དེ་སྲེད་པ་རང་བརྩི་དགོས་རེད་ད་དེ། འདི་འཁྲུགས་སོང་། དེ་སྲེད་པ་རང་རེད་ད། ད་ཁ་སང་ངས་འདི་ང་ཚོ་རང་ཉིད་བདེ་བ་ཐོབ་འདོད་དང་སྡུག་བསྔལ་མི་འདོད་པའི་དོན་གཉེར་གྱི་བློ་ལ་འདི་ཉོན་མོངས་མ་རེད་ལབ་རོ། དེ་སྤྱིར་བཏང་གི་ནམ་རྒྱུན་དུ་ཁྱད་པར་ཕྱེ་དཔེ་ཁག་པོ་ཡོད་རེད། འདོད་ཆགས་དང་ཨ་ནི་ང་ཚོ་གི་འདོད་པ་ཟེར་ཡག་དེ། འདོད་ཆགས་དང་སྙིང་རྗེ་ཟེར་བ་དེ་ཚོ། བྱམས་པ་ཟེར་བ་དེ་ཚོ་ཁྱད་པར་ཕྱེ་དཔེ་ཁག་པོ་ཡོད་རེད། བྱམས་པ་ཟེར་བ་ཅིག་ཡོད་རོ། གཞན་བདེ་བ་དང་ལྡན་ན་སོ་སོ་བདེ་བ་ཐོབ་ན་བསམ་པའི་གི་བསམ་བློ་དེ་དང་འདོད་ཆགས་དེ་ཡོད་དེ་འདྲ་བོ་ཅིག་ཡོད་རེད། དཔེ་མི་སྲིད་པའི་ཁག་པོ་རེད་ལབ་ན་མང་པོ་ཅིག་གིས་འདོད་ཆགས་དང་དེ་གཉིས་དབྱེ་བ་ཕྱེ་ཐུབ་མི་འདུག་ག་རེ་ཟེར་ན་བྱམས་པ་དང་འདོད་ཆགས་གཉིས་དེ་གཅིག་པ་རེད་འདུག་ལབ་འདུག་སོ་སོ་ལ་བྱམས་བརྩེ་ཟེར་བ་དང་གཞན་ལ་བྱམས་བརྩེ་ཟེར་བ་དེ་འདོད་ཆགས་རང་རེད་འདུག་ཟེར་ལབ་འདུག་ད་འདིའི་ནང་ལ་ཁྱད་པར་ག་རེ་ཕྱེ་དགོས་རེད་ཟེར་ན། ང་ཚོ་གཞུང་གི་ཟིན་མཚམས་བསམ་བློ་གཏོང་འོང་དུས་གཞུང་ཆེན་པོ་དེ་ཚོ་ཚད་ལས་བརྒལ་བའི་གི་ཡིད་དུ་འོང་བ་ལྟ་བ་ཟེར་ལབ་འདོད་ཆགས་ལ། ཚད་ལས་བརྒལ་བ། ཁོ་རང་སྐྱེ་ཐོག་གི་ཕར་ཕྱོགས་དེ་ལ་སྙིང་རྗེ་བོ་ཡོད་ན་འདྲ་ཡག་པོ་ཅིག་ཐོབ་ན་བསམ་པའི་གི་བསམ་བློ་དེ་འགྲིག་ཡོད་རེད་རོ། ཡིན་ན་ཡང་ཚད་ལས་བརྒལ་བ་ཡིད་དུ་འོང་བ་ལྟ་བ་དེ་ལ་འདོད་ཆགས་ལབ་རེད། ཁོ་བརྒྱ་ཆ་འདྲ་བོ་ཅིག་བརྩིས་པ་ཡིན་ན་ཕར་ཕྱོགས་དེ་ལ་སྙིང་རྗེ་བོ་འདྲ་བོ་དེ་བརྒྱ་ཆ་10་ཟེར་ཡོད་ན་11་ཟེར་སྙིང་རྗེ་བོ་ལྟ་དེ་འགའ་དེ་ལ་འདོད་ཆགས་རེད། ཨ་ནི་10་ཟེར་དེ་སྙིང་རྗེ་བོ་དང་ཨ་ནི་བདེ་བ་དང་ལྡན་ན་བསམ་བདེ་བ་དེ་ཁོ་ཏག་ཏག་རེད་ཁོ་རང་ཁོ་རང་རེད་བ། དེ་དཔེ་ཁྱད་པར་ཕྱེ་ཁག་པོ་དཔེ་ཡོད་དེ། དཔེར་ན་ད་སོ་སོ་གི་དེའི་བསམ་བློ་ག་འདྲ་འདྲ་ཕྱེ་དགོས་ན་ད་དེ་ཏོག་ཙམ་ཁག་པོ་འདུག་དཔེར་ན་ཕར་ཕྱོགས་དེ་ལ་ཡིད་དུ་འོང་བ་ཅིག་ལྟ་ཡོང་བ་ཡིན་ན། ཕར་ཕྱོགས་དེ་ལ་ཡུལ་དེ་ལ་ཡིད་དུ་འོང་བ་ཅིག་ལྟ་ཡོང་བ་ཡིན་ན། ཡིད་དུ་འོང་བའི་གི་ཡུལ་ཡོད་རེད་བ་ཡ། མང་པོ་ཞེ་པོ་ཅིག་དེ་གང་ག་འདོད་ཆགས་རེད་ལབ་ཐུབ་མ་རེད་ང་ཚོ་རེད་བ་ཡ། ཡུལ་ཡིད་དུ་འོང་བ་ལ་ཡིད་དུ་འོང་བ་མཐོང་བ་ཡིན་ན་ཁོ་འགྲིག་རེད་བ། ཡུལ་ཡིད་དུ་འོང་བ་མང་པོ་ཡོད་རེད་བ། ཅ་ལག་ཡིན་ན་སྣང་བ་འགྲོ་བ་མང་པོ་ཡོད་རེད། དེ་སྣང་བ་འགྲོ་བ་རེད་དེ་ཡོད་རེད། ཁོ་དོན་དུ་བསྟན་པ་རེད་དེ་ཡོད་རེད། ད་དེ་ལས་བརྒལ་བྱས་ནས་སོ་སོ་གི་པའི་ཅིག་སྙིང་རྗེ་བོ་དང་སྣང་བ་འགྲོ་བ་དེ་ལས་ཚད་ལས་བརྒལ་སོང་བ་ཡིན་ན་འདོད་ཆགས་ཆགས་འགྲོ་གི་རེད་ཟེར་ལབ་རེད། ད་དེ་གཞན་པ་ལ་ལྟོས་ཀྱི་མེད་འགྲོ་བ་བྱས། མི་གཞན་དག་ལ་བལྟ་ཡོང་བ་ཡིན་ན་ཁྱོད་རང་སྙིང་རྗེ་བོ་དེ་འདྲའི་མཐོང་འདུག་ཁྱོད་རང་གི་ཡག་པོ་དེ་འདྲའི་མཐོང་འདུག་ཟེར་ན་མཐོང་མི་འདུག་ཟེར་ལབ་སོང་བ་ཡིན་ན་ཨ་ནི་ཁྱོད་རང་སྐད་ཆ་དེ་འདོད་ཆགས་ཆགས་འགྲོ་གི་ཟེར་ད། རོ། གཞན་པ་ཅིག་ལ་དེ་ནས་ཁ་འབེལ་འདྲ་བོ་བྱས་ནས། འོ་དེ་རེད། ད་དེ་ཡིན་ད། དེ་བཞིན་དུ་ད་ལེན་པ་ཟེར་བ་དེ་རེད་ད། འདུ་ཞིང་ཆགས་པར་བྱེད་པ་ ལེན་པའི་རྟེན་འབྲེལ། ད་ག་རེ་ཟེར་ན་ཆགས་པ་དེ་ཤུགས་ཆེ་རུ་འགྲོ་བ་ལབ་དགོས་རེད་རོ། ཨིན་ཁི་རིས་ཆགས་ཀྱོག་རང་རེད། ཤེས་མ་རྟོགས་པ་ལ་ཆགས་པ་རང་རེད། གཅིག་པ་གཅིག་རྐྱང་རེད་རོ། ཨ་ནི་ལེན་པའི་གི་རྟེན་འབྲེལ་གཉིས་ཀྱིས། གསོས་བཏབ་པས། གསོས་བཏབ་ཟེར་ན་མ་ཟེར་ན་ངེད་ཚོ་དེ་ཡིན་པ། དྲན་གསོ་གཏོང་སོང་ཟེར་ཡ་དེ་ཡི་གེ་ད་རང་རེད་དོ། དྲན་གསོ་གཏོང་སོང་ཟེར་ཡ་འདྲ། གསོས་བཏབ་ཟེར་ན་མ་ཟེར་ན་དྲན་གསོ་གཏོང་ནས། ཡང་སྲིད་ཕྱི་མ་ཟེར། ཡང་སྲིད་ཟེར་དུས་སྐྱེ་བ་ཕྱི་མ་ལབ་རོ། ངེད་ཚོ་ཡང་སྲིད་ཡང་སྲིད་ལབ་དུས་ངེད་ཚོ་ལ་གང་ག་འདི་གོ་བསྡད་རོ། བླ་མ་དང་སྤྲུལ་སྐུ་དེ་ཚོ་གོ་བསྡད་རོ། ཡིན་ན་ཤེས་མ་རྟོགས་པ་ལ་གང་ག་ངེད་ཚོ་ཡང་སྲིད་རེད་རོ། ག་རེ་ཟེར་ན་ཡང་བསྐྱར་སྲིད་པ་སྐྱེ་བ་ལེན་བསྡད་ཀྱོག་ཅིག་རེད། ངེད་ཚོ་ཡང་སྲིད་ཟེར་ན་མ་ཟེར་ན་དེ་རེད་རོ། གོ་དོ། ཡང་སྲིད་འདྲེན་པས་ཟེར། འདྲེན་ཟེར་ན་མ་ཟེར་ན་ཁོ་གིས་སྐྱེ་བཅུག་རེད་ཟེར་ལབ་རོ། ག་རེ་ཟེར་ན་ད་ལས་དེ་སྔོན་མ་ཤོག་གུའི་མགོ་ལ་སྣུམ་ཐིམ་པ་ནང་བཞིན་ཐིམ་བསྡད་ཀྱོག་དེ་ཡར་སྙིགས་ལྟ་བུ་སད་ཅིག་ད་ལས་རང་ཆགས་སོང་། ཡང་ཤེས་པ་ཡར་ཆགས་སོང་ཁོ་རང་། ཨ་ནི་དེའི་གི་ཡང་སྲིད་འདྲེན་པའི་རྟེན་འབྲེལ་མཐུ་ཅན་དུ་གྱུར་པ་ཟེར་ལབ་འོང་དུས་རྟེན་འབྲེལ་དེ་ད་ནུས་པ་ཏག་ཏག་ཅིག་ཆགས་རེད། མཐུ་ཅན་ཟེར་དུས་སྔོན་མ་གཉིད་ཁུག་པ་ནང་བཞིན་ཤོག་གུའི་ནང་ལ་སྣུམ་ཐིམ་པ་ནང་བཞིན་ཐིམ་བསྡད་ཡོད་པ། ད་ཁོ་ད་ལྟ་གཉིད་སད་པ་ནང་བཞིན་ཆགས་ཅིག་ལས་ཀྱི་ངོ་བོ་ཡར་ཆགས་འོང་དུས་ཨ་ནི་ད་སྐྱེ་བ་ཕྱི་མའི་གི་ལུས་དེ་ཁོ་གིས་སྐྱེ་ཡོང་རེད་ཟེར་ལབ་པ་རེད། མཐུ་ཅན་དུ་གྱུར་པ། གསུམ་པོ་དེ་སོ། གསུམ་པོ་ག་རེ་ཟེར་ན། སྲིད་པ་ལེན་པ་སྲིད་པ་བཟུང་དེ་རེད་རོ། འདི་ཟེར། གསུམ་པོ་དེ་ཟེར། སྒྲུབ་བྱེད་ཀྱི་རྒྱུ་ཡིན་ལ། སྒྲུབ་བྱེད་ཀྱི་རྒྱུ་བཟོ་ཟེར་བ་ད་དེ་བཟོ་བཞག་དགོས་རེད། དེ་ལ་བརྟེན་ནས་རྒྱུ་དུས་ཀྱི་རྣམ་པར་ཤེས་པ། རྒྱུ་དུས་ཀྱི་རྣམ་པར་ཤེས་པ་ཟེར་ན་མ་ཟེར་དེ་རེད། ང་ཚོ་ལས་ཀྱི་བསགས་ལས་དེ་རྣམ་ཤེས་སྟེང་དུ་འཇོག་འདུག་ཨ། དེའི་རྣམ་ཤེས་དེ་ལ་རྒྱུ་ཡི་དུས་ཀྱི་རྣམ་ཤེས་ཟེར་ལབ་རེད་རོ། ཁོ་ག་རེ་ཟེར་ན་ལས་བཟོ་བའི་གི་དུས་ཚོད་རོ། དེའི་རྣམ་ཤེས་དེ་ལ་ང་ཚོ་རྒྱུད་ལ་སེམས་ཀྱི་ཡོད་ར། རྣམ་ཤེས་ཀྱི་ཡོད་ར། འོ་དེ་ལ་རྒྱུ་དུས་ཀྱི་རྣམ་ཤེས་ལབ་རེད། ལས་བསགས་ལས་བསགས་པའི་སྐབས་ཐོག་ལ་བག་ཆགས་དེ་རྣམ་ཤེས་སྟེང་དུ་འཇོག་འདུག་ས་བོན་དེ་རྣམ་ཤེས་སྟེང་དུ་འཇོག་འདུག་དེའི་རྣམ་ཤེས་དེ་ལ་རྒྱུ་ཡི་དུས་ཀྱི་རྣམ་ཤེས་ཟེར་ལབ་རེད། ཁོ་རྒྱུ་རོ་བ་ད་ལྟ་དུ་ལས་བཟོ་བའི་གི་དུས་ཚོད་རོ་དེ། རྒྱུ་དུས་ཀྱི་རྣམ་པར་ཤེས་པ། སྐྱེ་ཡི། སྒྲུབ་བྱེད་ཀྱི་རྒྱུ་གསུམ་དེ་སྲེད་པ་ལེན་པ་དང་སྲིད་པ་རེད། སྲིད་པ་བཟུང་དེ་རེད། སྒྲུབ་བྱེད་ཀྱི་བཟུང་དེ་བཟུང་། སྲིད་པ་ལེན་པ་སྲིད་པ་བཟུང་དེ་རེད། སྲེད་པ་ར་དང་པོ་དང་པོ་སྲེད་པ་བྱས་དེ་ནས་ལེན་པ། འོ་དེ་རེད། ལེན་པ་དེ་གཉིས་དེ་འདོད་ཆགས་བྱེད་རོ། ཨ་ནི་སྲིད་པ་ཟེར་བ་དེ་ལས་བྱེད་རོ། ལས་པ་དོ་ག་ཡོང་ཆོག་ད། ད་དེ་འོ་དེ་ནས་ལས། དེ་རིང་ང་ཚོ་གང་ག་དེ་ལ་དེ་དགོན་པའི་གི་དབུ་མཛད་ཀྱི་འདྲ་བོ་ཅོ་ཉོ་བྱ་འོང་འདུག་ད་གང་ག་དེ་ལ། དཔེ་དེ་དབུ་མཛད་ཀྱི་འདྲ་བོ་བྱ་འོང་། འོ་ཡ་ད་དེ་འོ་དེ་དེ་ཡིན་ད། སྒྲུབ་བྱེད་ཀྱི་རྒྱུ་ཡིན་ལ་ཟེར། དེ་ལ་བརྟེན་ནས་རྒྱུ་དུས་ཀྱི་རྣམ་པར་ཤེས་པ། སྐྱེ་བ་འདིའི་ཟེར་བ་ད་སྐྱེ་བ་འདིའི་གི། ད་ངེད་ཚོ་ཚ་རྒྱུ་དུས་ཀྱི་རྣམ་ཤེས་དེ་ཡིས་ད་ཐ་ན་ངེད་ཚོ་འཕངས་བཞག་པའི་སྐད་ཆ་བཤད་པ་རེད། འབྲས་བུ་ལ་མ་སྐད་ཆ་བཤད་ཡོང་ཡོད་རེད་རོ། རྒྱུ་དུས་ཀྱི་རྣམ་པར་ཤེས་པ་འདིས་མ་ཡི་མངལ་དུ་ཉིང་མཚམས་སྦྱར་བས་ཟེར་བ། ད་ག་རེ་ཟེར་ན་རྣམ་ཤེས་དེ་ཁྱེར་ནས་སླེབས་ཡོང་ཡོད་ར། སྔོན་མ་ལས་ཀྱི་བག་ཆགས་ཅིག་བཞག་བག་ཆགས་དེ་མར་ཁྱེར་ནས་སླེབས་ཡོང་ཡོད་ར། ད་མར་སླེབས་ཡོང་རེད། དེ་ནས་ཤི་ཚར་རེད། ཤི་ཚར་ན་བར་དོ་ལ་འགྲོ་ཚར། བར་དོ་ལ་འགྲོ་ཚར་དུས་ད་དེའི་རྣམ་ཤེས་དེ་གི་ཕ་མ་ཡི་མངལ་ལ་ཨ་ནི་ཊ་རན་སི་ཕོརམ་འདྲ་བོ་བྱེད་ཡོད་ར། དེ་སྔོན་མ་ནས་སླེབས་འོང་ཡོད་ར། རྣམ་ཤེས་ཁོ་རང་མུ་མཐུད་ནས་སླེབས་འོང་ཡོད་ར། འོ་དེ་ཅི། མ་ཡི་མངལ་དུ་ཉིང་མཚམས་སྦྱར་བས་ཟེར་རོ། འབྲས་དུས་ཀྱི་རྣམ་པར་ཤེས་པ། ད་འབྲས་བུའི་དུས་ཀྱི་རྣམ་ཤེས་ལབ་རེད་རོ། ད་ག་རེ་ཟེར་ན་སྐྱེ་བ་ཕྱི་མ་སླེབས་ཚར་རོ། པོ་ཁོ་སྐྱེ་བ་སྔོན་མའི་སྐབས་སུ་ལས་བསགས། ཨ་ནི་སྐྱེ་བ་ཕྱི་མ་བར་དོ་ནས་མ་ཡི་ཁོག་པའི་ནང་ལ་ཞུགས་ཚར་སོང་། ད་འབྲས་བུའི་གནས་སྐབས་རོ། ད་རྒྱུ་ཡི་གནས་སྐབས་མ་རོ། འབྲས་བུའི་གནས་སྐབས་རོ། ཨ་ནི་རྣམ་པར་ཤེས་པ་དེ་མ་ཡི་མངལ་དུ་ཉིང་མཚམས་སྦྱར་བས་འབྲས་དུས་ཀྱི་རྣམ་པར་ཤེས་པ་ཟེར་བ། ད་དང་པོ་དེ་རེད་རོ། མིང་གཟུགས་ཀྱི་རྟེན་འབྲེལ་ཟེར་བ་དེ་ཤེས་དགོས་རེད་རོ། འབྲས་དུས་ཀྱི་རྣམ་པར་ཤེས་པ་དེ་སྐྱེ་བྱེད་རོ། ཨ་ནི་ཚོར་བ་དང་གཉིས་བྱེད་རོ། འདུ་ཤེས་དང་གསུམ་བྱེད་རོ། འདུ་བྱེད་དང་བཞི་བྱེད་རོ། དེ་རྣམས་ཀྱི་ཕུང་པོ་ནི་མིང་གི་རྟེན་འབྲེལ་རེད། མིང་གི་རྟེན་འབྲེལ་ཟེར་བ་དེ་དེའི་ཆེད་དུ་ངོས་ཟིན་དགོས་རེད་ཟེར་རོ། ཨ་ནི་རྣམ་ཤེས་ཟེར་བ་དེ་འབྲས་དུས་ཀྱི་རྣམ་ཤེས་དེ་ངོས་ཟིན་དགོས་རེད། ཨ་ནི་ཚོར་བ་འདུ་ཤེས་འདུ་བྱེད་དེ་ཡིད་ཀྱི་ཤེས་པ་རྐྱང་རྐྱང་རེད་རོ། དེ་གང་ག་དེ་ལ། འོ་དེ་ཚོ་དེ་ལ་མིང་གི་རྟེན་འབྲེལ་རེད། ཕ་མའི་ཁུ་ཁྲག་གམ། རོ། ད་གཟུགས་ཀྱི་རྟེན་འབྲེལ་ཟེར་བ་དེ་རེད་རོ། ཕ་མའི་ཁུ་ཁྲག་གམ། དྲོད་གཤེར་ཟེར་ལབ་ཡོང་དུས། ད་ཕ་མའི་ཁུ་ཁྲག་ནང་ལ་དྲོད་ཅིག་ཡོད་རོ། གཤེར་ཟེར་དུས། ཆུ་ལྟ་བུ་ལབ་པ་རེད། ད་ལ་སླ་བོ་དེ་ལབ་པ་རོ། བརླན་ཞིང་གཤེར་བ་ཆུ་ཡི་མཚན་ཉིད་ལབ་རོ། ཁོ་ག་རེ་ཟེར་ན་ཆུ་འདྲ་བོ་ཅིག་ལབ་པ་རེད། ཨ་ནི་ལྟ་བུ་གཟུགས་ཀྱི་རྟེན་འབྲེལ་ཏེ། གཟུགས་ཀྱི་རྟེན་འབྲེལ་ཟེར་བ་དེ་དེ་ལ་ངོས་ཟིན་དགོས་རེད། དེ་གཉིས་བསྡོམས་པས། ད་ག་རེ་ཆགས་ཟེར་ན་མིང་གི་རྟེན་འབྲེལ་བྱེད། ཨ་ནི། ད་ 92དེ་ལ་འདུག་རྒན་ལགས། རྒན་ལགས་ཀྱིས་དེ་ཐེག་ཆེན་སོང་སྟེ། ཨོ་དེ་རེད་ཤག་དེ་རེད་ཤག་ཨོ་ཡ། སྟོན་པའི་ཟེར་བ་ཁོ་གཉིས་མཉམ་དུ་སྟོན་པའི་གི་མིག་གཟུགས་ཀྱི་རྟེན་འབྲེལ་ཟེར་ལབ་རེད་ཟེར་བ། ད་ཁོ་གཉིས་མཉམ་དུ་སྟོན་པ་ཡིན་ན་མིང་གཟུགས་རྟེན་འབྲེལ་ཟེར་བ་དེ་དངོས་གནས་བྱས་ན་ཁ་ཁ་བྱེད་ཡ་ཡོད་རེད་ཟེར་བ། མིང་ཟེར་བ་དེ་ལ་ཤེས་པ་ཞེས་བཞག་དགོས་རེད། ཨ་ནི་གཟུགས་ཟེར་བ་དེ་གཟུགས་རང་བཞག་ཡ་རེད། མཉམ་དུ་སྟོན་འོང་དུས་མིང་གཟུགས་རྟེན་འབྲེལ་ལབ་རེད། དེ་ནས་ད་དེའི་འོག་དེ་ནས་རེད་བ། སྐྱེ་མཆེད་དྲུག་གི་རྟེན་འབྲེལ་ཟེར་བ་དེ་ངོས་ཟིན་པ་རེད། དེ་ནས་མིག་ལ་སོགས་པའི་སྐྱེ་མཆེད་དྲུག་མིག་ལ་སོགས་པ་ཟེར་མིག་རྣ་བ་སྣ་ལྕེ་ལུས་ཡིད་ཀྱི་རེད་བ། ཨ་ནི་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་ཟེར་བ་དེ་ད་མིག་དང་རྣ་བ་དང་སྣ་དང་དེ་ཚོ་ལ་བཞག་ཡ་ཡིན་པ་དེ་གཅིག་རེད་བ། སྐྱེ་མཆེད་དྲུག་གྲུབ་པ་ཟེར། སྐྱེ་མཆེད་དྲུག་གི་རྟེན་འབྲེལ། སྐྱེ་མཆེད་དྲུག་གི་རྟེན་འབྲེལ་ཟེར་བ་དེ་དེ་ཚོ་བཞག་དགོས་རེད་རེད་བ། མིག་དང་རྣ་བ་དང་སྣ་དང་དེ་ཚོ་བཞག་གི་རེད། དེ་ལས་ཆེ་རུ་སོང་བ་ཟེར། ད་དེ་ལས་ཆེ་རུ་ཆེ་རུ་འགྲོ་གི་རེད་བ། ད་ག་རེ་ཟེར་ན། ཡུལ་ཟེར་བ་དེ་ཡུལ་ག་རེ་ཡིན་པ་དེ་རེད། ཕར་ཕྱོགས་ཀྱི་ཨོབ་ཇེག་ཊི་ག་རེ་ཡིན་པ་དེ་རེད་བ། ཡུལ་གྱི། ཨ་ནི། དབང་པོ་གཅིག་རེད་བ། དབང་པོ་ཟེར་བ་དེ་ང་ཚོ་དབང་པོ་ཟེར་བ་དེ་ཨོར་གན་ཟེར་ཡ་དེ་མ་རེད། ད་དེ་གཅིག་རེད་བ། རྣམ་ཤེས་ཟེར་དུས་ཤེས་པ་བཟུམ་གཅིག་རེད་བ། ཤེས་པ་བཟུམ་འདུས་ནས་ཁོ་རང་ཚོ་མཉམ་དུ་འདུས་བྱས་ནས། ཡིད་དུ་འོང་། མི་འོང་། བར་མ་བཟུམ་ལ་རེག་ཅིང་ཟེར་བ། ད་ཡུལ་ཡིད་དུ་འོང་བ་ཡང་ཡོང་ཆོག་རེད། ཡིད་དུ་མ་འོང་བ་ཡང་ཡོང་ཆོག་རེད། གང་ཡང་མ་ཡིན་པ་བར་མ་ཟེར་ལབ་པ་རེད། ཁོ་བཏང་སྙོམས་ཟེར་ལབ་པ་རེད། བར་མ། ཨ་ནི། བཟུམ་ལ་རེག་ཅིང་ཟེར། རེག་ཟེར་བ་དེ་མཐོང་བའི་གི་བཟོ་འདྲ་ཟེར་རེད་ཤག་ད་སྤྱིར་བཏང་གི་ཊ་ཆི་དེ་ལ་རེག་ལབ་རོགས། ང་ཚོ་ཡི་དེའི་ནང་ལོགས་ལ་འོ་དེ་ཨ་ནི། རེག་ཅིང་། སྐྱོབ་པ་རེག་པའི་གི་རྟེན་འབྲེལ་ཟེར། ད་རེག་པའི་གི་རྟེན་འབྲེལ་ཟེར་བ་དེ་དེ་འདྲའི་ཅིག་ལ་ངོས་ཟིན་དགོས་རེད་ཅེས་རོ། ད་ཁོ་ག་རེ་ཟེར་ན་ཡུལ་ཧ་གོ་བའི་གི་གནས་སྐབས་ཅིག་ལ་བཞག་ཡ་རེད་འདུག་ང་ཚོ་རེག་པའི་གི་རྟེན་འབྲེལ་ཟེར་དེ་ཅི། ད་དེའི་འོག་དེ་ནས་ལས་དེ་ལྟར་སྐྱེས་པ་ཟེར་རོ། ད་སྐྱེས་ཟེར་ན་མ་ཟེར་ན་ཧ་གོ་ཟེར་ལབ་པ་རེད་རོ། ལོངས་སུ་སྤྱད་ཟེར་བ་དེ་དང་ཧ་གོ་ཟེར་བ་དེ་དོན་དག་གཅིག་པ་རེད་རོ། དེ་ལྟར་སྐྱེས་པ་ལ་བརྟེན་ནས་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་བཟུམ་སྐྱེ་བ་ནས་ཟེར་བ། ག་རེ་ཟེར་ན་ཡུལ་གྱི་ཧ་གོ་འོང་དུས་ཡང་ན་སེམས་སྐྱིད་པོ་ཡོང་རེད། ཡང་ན་སེམས་མ་སྐྱིད་པ་ཡོང་རེད། ཡང་ན་ཨ་ནི་གང་ཡང་མ་ཡིན་པ་ཅིག་ཡོང་རེད་ཟེར་བ། བཏང་སྙོམས་བཟུམ་སྐྱེ་བ་ནས་ཚོར་བའི་གི་རྟེན་འབྲེལ་ཏེ། ཚོར་བའི་རྟེན་འབྲེལ་ཟེར་བ་དེ་དེ་འདྲའི་བཞག་དགོས་རེད་ཟེར་བ། ཡུལ་གྱི་ཧ་གོ་བ་ལ་བརྟེན་ནས་ཚོར་བ་བདེ་བ་དང་སྡུག་བསྔལ་གང་རུང་ཅིག་ཡོང་རེད། ད་སྤུ་གུ་དེ་ཏོག་ཙམ་ཆེན་པོ་ཆགས་ཚར་ཡོད་རེད། གྲོད་ཁོག་ནང་ལ་ཁོ་ག་རེ་ཟེར་ན་བདེ་སྡུག་གི་ཚོར་བ་མྱོང་ཐུབ་ཡོད་རེད། ད་དེ་སྤུ་གུ་དེ་རེད་བ། གྲོད་ཁོག་ནང་ལ་ཆེན་པོ་ཆགས་ཚར་ཡོད། ཨ་ནི་དེ་ཚོར་བའི་གི་རྟེན་འབྲེལ་དེ་བཞི་པོ་འདི་ན་འཕངས་པའི་གི་འབྲས་བུ། འཕངས་པའི་འབྲས་བུ་ཞེས་དེ་ད་བཤད་ཚར་རེད་རོ། མིང་གཟུགས་ཀྱི་རྟེན་འབྲེལ། སྐྱེ་མཆེད་དྲུག་གི་རྟེན་འབྲེལ། རེག་པའི་རྟེན་འབྲེལ། ཚོར་བའི་རྟེན་འབྲེལ། ད་དེ་ཡ་བཤད་ཟིན་པ་བྱས། ད་དེའི་འོག་དེ་ནས་ལས་ག་རེ་སོང་། ཚོར་བའི་གི་རྟེན་འབྲེལ་འཕངས་པའི་གི་འབྲས་བུ་ཟེར། སྐྱེ་གནས་བཞི་པོར་ཟེར། ད་ད་ལྟ་དེ་རེད་འདུག་སྐྱེ་གནས་བཞི་པོར་ཟེར། རྣམ་ཤེས་ཉིང་མཚམས་སྦྱར་ཟིན་པ་དེ། ཆེར་བརྩེགས་པ་སྐྱེ་བའི་གི་རྟེན་འབྲེལ་ཟེར། ད་དེ་བ་ལ་ངོས་ཟིན་དང་སྐྱེ་བའི་གི་རྟེན་འབྲེལ་ཟེར་བ་དེ་ག་རེ་ཟེར་ན། གྲུབ་པའི་གི་འབྲས་བུ་གཉིས་ཟེར་ཡ་ཅིག་གྲུབ་པའི་འབྲས་བུ་གཉིས་ནང་ནས། ཨ་ནི་སྐྱེ་བའི་གི་རྟེན་འབྲེལ་ཟེར་བ་གཅིག་དང་རྒ་ཤིའི་གི་རྟེན་འབྲེལ་ཟེར་ཡ་གཉིས་ཡོད། སྐྱེ་བའི་གི་རྟེན་འབྲེལ་ཟེར་བ་དེ་ག་བ་ལ་ངོས་ཟིན་འདུག་ཟེར་བ་ཡིན་ན་དེ་ལ་ངོས་ཟིན་འདུག་སྐྱེ་གནས་བཞི་པོར་ཟེར་ལབ་འོང་དུས་སྐྱེ་གནས་བཞི་ཟེར་བ་དེ་དེ་རེད་རོ། མངལ་སྐྱེས། སྒོང་སྐྱེས། དྲོད་སྐྱེས། རྫུས་སྐྱེས་ཟེར། སྐྱེ་གནས་དེ་ལ་བཞི་བྱེད་ཀྱི་རེད། མངལ་ནས་སྐྱེ་བ་ཟེར་དུས་ང་ཚོ་གྲོད་ཁོག་ནང་ལ་མར་སྐྱེ་འོང་ཆོག་དེ་ཚོ་ལ་མངལ་སྐྱེས་ཟེར་ལབ་རེད། མངལ་ནས་སྐྱེ་འོང་ཆོག་ཨ་ནི་རྫུས་སྐྱེས་ཟེར་བ་དེ། ཧོབ་དེ་ཁ་ལ་སྐྱེ་འོང་ཡ་དེ་འདྲས་དོ། ཨ་ནི་སློབ་དཔོན་པདྨ་འབྱུང་གནས་ལྟ་བུ་ཡིན་ན་རྫུས་སྐྱེས་ཡིན་ལབ་ར། ཕ་མ་གང་མེད་ཆོག་སྐྱེ་འོང་ཆོག་ཨ་ནི་འབུ་དེ་ཚོ་མང་པོ་ཞེ་པོ་ཅིག་རྫུས་སྐྱེས་རེད་རོ། ཧོབ་དེ་ཁ་ལ་གྲོ་དབང་པོ་གང་ག་དུས་མཉམ་དུ་གྲོངས་འོང་ཡ་མང་པོ་ཞེ་པོ་ཅིག་དེ་ཚོ་གང་ག་རྫུས་སྐྱེས་ལབ་རེད། རྫུས་སྐྱེས་བྱས། མངལ་སྐྱེས། རྫུས་སྐྱེས། སྒོང་སྐྱེས་ཟེར་བ་དེ་བྱ་དེ་ཚོ་གང་ག་སྒོ་ང་ལ་སྐྱེ་ཡོད་རོ། སྒོང་སྐྱེས་ཟེར་བ་དེ་རེད་རོ། ཨ་ནི་མངལ་སྐྱེས། དྲོད་སྐྱེས། སྒོང་སྐྱེས། ཨ་ནི་དྲོད་གཤེར་སྐྱེས་རོ། དྲོད་སྐྱེས་ཟེར་བ་དེ་ད་ང་ཚོ་དེ་རེད་རོ། ཁ་ལག་དེ་ཚོ་རུལ་པོ་ཅིག་རུལ་བོ་ཆགས་འགྲོ་དུས་ཨ་ནི་དབྱར་ཁ་དེ་བ་ལ་དྲོད་ལེན་འོང་དུས་འབུ་མང་པོ་ཞིག་སྐྱེ་འོང་དོ། དེ་ཚོ་དྲོད་སྐྱེས་རེད། རོ། དྲོད་ལེན་འོང་དུས་སྐྱེ་འོང་ཆོག་ད་སྐྱེ་གནས་བཞི་དེ་བྱེད་རེད་རོ། སྐྱེ་གནས་བཞི་པོ་རྣམ་ཤེས། རྣམ་ཤེས་དེ་ག་བ་ལ་བར་དོ་ནས་ཨ་ནི་ཉིང་མཚམས་སྦྱར་ཟིན་པ་བྱེད་རོ། ཉིང་མཚམས་སྦྱར་ཟེར་དུས་མ་ཡི་ཁོག་པའི་ནང་ལ་ཕར་ཞུགས་ཚར་བ་བྱེད། དེའི་ཕྱིར། དེའི་རྗེས་སུ་ལབ་པ་རེད་རོ། བརྩེགས་པ་ཟེར་དུས་སྐྱེས་ལབ་པ་རོ། མ་ཡི་ཁོག་པ་ནས་སྐྱེས་པ། སྐྱེ་བ་རོ། སྐྱེ་བའི་གི་རྟེན་འབྲེལ། སྐྱེ་བའི་རྟེན་འབྲེལ་ཟེར་བ་དེ་ག་ལ་བཞག་འདུག་ཟེར་བ་ཡིན་ན། མ་ཡི་ཁོག་པ་ནས་སྐྱེ་བའི་སྐབས་ལ་དེ་བཞག་དགོས་འདུག་ཟེར་བ། སྐྱེ་བའི་རྟེན་འབྲེལ། ད་མ་ཡི་ཁོག་པ་ནས་སྐྱེས་ཚར་རོ། མ་ཡི་ཁོག་པ་ནས་མར་སྐྱེས་ཚར་རོ། ད་བུ། སྐྱེས་པའི་གི་ཕུང་པོ་ན་ཚོད་སྨིན་པར་གྱུར་པ། ན་ཚོད་སྨིན་ཟེར་ན་མ་ཟེར་ན་ད་ལོ་ཆེ་རུ་ཆེ་རུ་འགྲོ་ནས་མི་ཆོར་ཟེར་ཡ་བརྗོད་ད་ང་ཚོ་ཡ་ཆེ་རུ་ཆེ་རུ་ལས་འོང་ན་ནི་རྒན་འཁོགས་ཆགས་འགྲོ་གི་ཡོད་རེད་ཟེར་ལབ་རོ། སྨིན་པར་གྱུར་པ་རྒ་བ། ད་རྒས་ཟེར་ན་མ་ཟེར་སྐྱེས་ཚར་ནས་ད་ག་རང་རྒན་འཁོགས་ཆགས་འོང་ར། ཉི་མ་རེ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 ་ལ་རྒན་འཁོགས་ཆགས་འགྲོ་ར། ང་ཚོ་འཇིག་རྟེན་ཐ་སྙད་ལ་རྒན་འཁོགས་ཟེར་ཐ་ལབ་མ་རེད། དེ་ཡིན་ན་ཁོ་རྒན་འཁོགས་ཆགས་འགྲོ་ར། ཕུང་པོ་འདོར་བ་ནི་ཤི་བ་སྟེ། ད་ང་ཚོ་ཕུང་པོ་འདོར་ཟེར་ན་མ་ན་ཕུང་པོ་གཡུག་ཡ་གཡུག་སོང་བ་ག་དུས་གཡུག་སོང་ན་ཤི་ཟེར་ལབ་རེད་ཟེར་བ། ང་ཚོ་སྐྱེ་བ་ཕྱི་མ་རྣམ་ཤེས་ཀྱི་འགྲོ་གི་ཡོད་རེད་བ། རྣམ་ཤེས་འགྲོ་གི་ཡོད་བ་ཡིན་ཙང་ཕུང་པོ་དེ་དེ་ལ་བཞག་འགྲོ་གི་རེད་མ་གཏོགས་རྣམ་ཤེས་བཞག་མ་རེད་ཟེར། རྣམ་ཤེས་ང་ཚོ་འགྲོ་བཞག་ཡོད་རེད། ད་སྐྱེ་བ་ཕྱི་མ་འགྲོ་ཟེར་ན་མ་ཚད་རྣམ་ཤེས་འགྲོ་གི་ཡོད་རེད། ཤི་ཟེར་བའི་གི་ཐ་སྙད་དེ་ཕུང་པོ་དང་རྣམ་ཤེས་གཉིས་དེ་ཁ་ཁ་ག་དུས་ཆགས་སོང་ན་ད་ཤི་ལབ་རོགས་ང་ཚོ། འོ་འདི་བྱེད། ཕུང་པོ་དོར་བ་ནི་ཤི་བ་སྟེ། རྒ་ཤིའི་རྟེན་འབྲེལ། རྒ་ཤི་དང་མཉམ་དུ་སྦྱར་བཞག་རེད་ཟེར་རོ། རྟེན་འབྲེལ་ཡན་ལག་12་ནང་ལ་ཨ་ནི་མཉམ་དུ་སྦྱར་བཞག་རེད། རྒ་ཤི་གི་རྟེན་འབྲེལ་གཉེན་པོ་མངོན་པར་གྲུབ་པའི་གི་འབྲས་བུ་ཡིན་པས། ཨ་ནི་གྲུབ་པའི་གི་འབྲས་བུ་གཉིས་ཟེར་བ་དེ་དེ་གཉིས་བཞག་དགོས་རེད། དེ་ལྟར། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་འབྲེལ་ཟེར་བ་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ན་ཚིག་རིང་རུ་དང་། ཡན་ལག་12་ལ་བརྟེན་ནས། རྟེན་འབྲེལ་ཡན་ལག་12་ལ་བརྟེན་ནས། བདེ་འགྲོ་དང་། རོ། བདེ་འགྲོ་ལ་འགྲོ་གི་རེད། ངན་འགྲོར་འཁོར་བས། རོ། རྟེན་འབྲེལ་ཡན་ལག་12་ལ་བརྟེན་ནས་བདེ་འགྲོ་བཟང་ལ་ཡར་སྐྱེ་གི་རེད་ལ། མར་ངན་སོང་བཟང་ལ་སྐྱེ་གི་རེད་ཟེར་རོ། ངན་འགྲོར་འགྲོ་བས་འཁོར་བར་འཁོར་ཚུལ་ལེགས་པར་གོམས་ན། གོམས་བརྒྱབ་ན་དེ་འདྲའི་གོམས་བརྒྱབ་དགོས་རེད་ཟེར་རོ། མ་རིག་པ་ལ་བརྟེན་ནས་ལས་བསགས། ལས་ལ་བརྟེན་ནས་རྣམ་ཤེས་ཡོང་། རྣམ་ཤེས་ལ་བརྟེན་ནས་སྲིད་པ་ཡོང་། སྲིད་པ་ལ་བརྟེན་ནས་ལེན་པ་ཡོང་། ལེན་པ་ལ་བརྟེན་ནས་སྲིད་པ་ཡོང་། ཨ་ནི་མིང་གཟུགས་སྐྱེ་མཆེད། ཨ་ནི་རེག་པ་ཚོར་བ་སྐྱེ་བ་ལེན་པ། ད་སྐྱེ་བ་མ་རེད། རྒ་ཤི་ཟེར་དེ་འདྲའི་མར་སྐྱེ་འགྲོ་ནི་འགྲོ་དགོས་རེད་ཟེར་རོ། ངན་འགྲོ་སྐྱེ་བའི་གི་ཚུལ་ལེགས་པར་གོམས་ན། སྐྱེས་བུ་ཆུང་འབྲིང་གཉིས་ཀའི་ཆོས་སྐོར་གྱི་གནད་རྣམས་ཚང་ཞིང་། དེ་འདྲ་ཅིག་གོམས་བརྒྱབ་བྱས་ན། རྟེན་འབྲེལ་ཡན་ལག་12་གོམས་བརྒྱབ་བྱས་པ་ཡིན་ན། སྐྱེས་བུ་ཆུང་ངུ་དང་འབྲིང་གི་ལམ་ཉམས་ལེན་གྱི་རིམ་པ་དང་ཚང་དུ་ཡོད་རེད། ཁྱོད་རང་རྟེན་འབྲེལ་ཡན་ལག་12་གོམས་བརྒྱབ་བསྡད་པ་ཡིན་ན། འདི་འགྲིག་ཡོད་རེད་ཟེར་བ། གཙོ་བོ་སྐྱེས་བུ་ཆུང་འབྲིང་གཉིས་ཀྱི་སྐབས་སུ། སྐྱེས་བུ་ཆུང་ངུའི་སྐབས་སུ་ངན་སོང་ལ་ཨ་ནི་ཅིག་མ་སྐྱེ་བའི་གི་ཐབས་ཤེས་ཆོས་བྱེད་ཡག་ཅིག་རོ། ང་ཚོ་ངན་སོང་ལ་འཇིགས་ཤིང་སྐྲག་ནས་ཨ་ནི་ཆོས་བྱེད་ཡག་ང་ཚོ་འདི་ཡིན་པ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡག་དེ་ཡིན་པ། འོ་འདིའི་རྟེན་འབྲེལ་ཡན་ལག་12་གོམས་པ་ཡིན་ན་ད་རུང་སླེབས་ཡོང་གི་རེད་ཟེར་བ། ངན་སོང་བཟང་ལ་བསམ་བློ་གཏོང་དགོས་རོ། ཨ་ནི་བདེ་འགྲོ་ལ་ད་ལྟ་དེ་རོ། ང་ཚོ་འཁོར་བ་ལ་སྐྱོ་ཤས་སྐྱེས་ནས་འཁོར་བ་ལ་ཡག་པོ་མི་འདུག་བསམ་པའི་བསམ་བློ་འཁོར་བའི་སྒོ་ནས་ཨ་ནི་ཡར་ཐར་པ་ཐོབ་ཡག་གི་ཆེད་དུ་འབད་རྩོལ་བྱེད་ཡོད་རོ། རྟེན་འབྲེལ་ཡན་ལག་12་གོམས་པ་ཡིན་ན་ད་རང་ལ་ཉམས་ལེན་དེ་ག་རང་སླེབས་ཏེ་ཡོད་རེད་ཟེར་རོ། རྟེན་འབྲེལ་ཡན་ལག་12་གོམས་པ་ཡིན་ན། དེ་གཅིག་རོ། ངན་འགྲོར་འགྲོ་བའི་གི་ཚུལ་ལེགས་པར་གོམས་ན་སྐྱེས་བུ་ཆུང་འབྲིང་གཉིས་ཀའི་གི་ཆོས་སྐོར་ཟེར། ཆོས་སྐོར་ཟེར་དུས་དེའི་གི་སྐོར་ལ་ལབ་རོ། སྐྱེས་བུ་ཆུང་ངུ་དང་འབྲིང་གཉིས་ཀྱི་སྐོར་ལ་གནད་རྣམས་ཚང་ཞིང་། གནད་འགག་གང་ག་དེའི་ནང་ལ་ཚང་དུ་ཡོད་རེད། རྟེན་འབྲེལ་ཡན་ལག་12་དེ་གོམས་བརྒྱབ་བྱས་པ་ཡིན་ན་གནད་འགག་གང་ག་དེའི་ནང་ཚང་དུ་ཡོད་རེད། དགེ་བའི་བཤེས་གཉེན་ཕུ་ཆུང་པ་ཟེར་བ་དེ་འདི་རེད་དོ། དགེ་བའི་བཤེས་གཉེན་ཕུ་ཆུང་པ་ཟེར་བ་དེ་འབྲོམ་སྟོན་པའི་གི་དགེ་ཕྲུག་རེད་ཤག་འདི། ཨ་ནི་ཕུ་ཆུང་པ་ཟེར་བ་དེ་གི་རྟེན་འབྲེལ་ཡན་ལག་12་སྐོར་ལ་རྐྱང་རྐྱང་བཤད་འདུག་ལམ་རིམ། ཁོ་རང་གིས་ཨ་ནི་དེ་ནས་བཟུང་སྟེ་རྟེན་འབྲེལ་ཡན་ལག་12་སྐབས་སུ། ད་ལྟ་ལམ་རིམ་གྱི་སྐབས་སུ་རྟེན་འབྲེལ་ཡན་ལག་12་དེ་བཤད་དེ་ཡང་ལུགས་སྲོལ་དེ་ནས་འདྲ་བོ་སླེབས་ཆོག་ཡིན་ས་རེད། ཕུ་ཆུང་པ་ཆེན་པོ་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ཟེར་བ་དེ། ལུགས་འབྱུང་ཟེར་བ་དེ་དེ་འདྲ་རེད། མ་རིག་པ་ལ་བརྟེན་ནས་ལས་སྐྱེ། ལས་ལ་བརྟེན་ནས་རྣམ་ཤེས་སྐྱེ། རྣམ་ཤེས་ལ་བརྟེན་ནས་སྲིད་པ་སྐྱེ། སྲིད་པ་ལ་བརྟེན་ནས་ལེན་པ་སྐྱེ། ལེན་པ་ལ་བརྟེན་ནས་སྲིད་པ་སྐྱེ། དེ་འདྲའི་མར་སླེབས་ཆོག་སོ། དེ་ལ་ལུགས་འབྱུང་ལབ་རེད། ལུགས་ལྡོག་ཟེར་དུས་ལུགས་དེ་ལྡོག་ཚུལ་ག་འདྲ་རེད་ཟེར་ན། མ་རིག་པ་ལྡོག་པས་ལས་ལྡོག་ལས་ལྡོག་པས་རྣམ་ཤེས་ལྡོག་རྣམ་ཤེས་ལྡོག་པས་སྲིད་པ་ལྡོག་སྲིད་པ་ལྡོག་པས་དེ་ལྡོག་འགྲོ་ར། མ་རིག་པ་ག་དུས་ལྡོག་སོང་བ་ཡིན་ན་ང་ཚོ་བདག་འཛིན་མ་རིག་པ་མེད་པ་ག་དུས་ཆགས་སོང་ན་ལས་བསགས་ཡ་ཡོད་མ་རེད། ད་ཁོ་སྒོ་ཁོ་རང་བརྒྱབ་ཚར་ར། དང་པོ་ཁོ་རང་སྒོ་བརྒྱབ་ཚར་ར། དེ་སྒོ་བརྒྱབ་སོང་བ་ཡིན་ན་ལས་སྒོ་བརྒྱབ་སོང་ན་རྣམ་ཤེས་རྟེན་འབྲེལ་ཟེར་བ་དེ་སྒོ་བརྒྱབ་འགྲོ་གི་ར། ཁོ་བག་ཆགས་བཞག་ས་དེ་སྒོ་བརྒྱབ་འགྲོ། དེ་སྒོ་བརྒྱབ་ཚར་བ་ཡིན་ན། སྲིད་པ་ཟེར་བ་དེ་ཡོང་ས་ཁོ་རང་མེད་པ། ཨ་ནི་ལེན་པ་ཡོང་ས་ཡོད་མ་རེད། སྲིད་པ་ཡོད། ཨ་ནི་མིང་གཟུགས་རྟེན་འབྲེལ་འཁོར་བ་ལ་འཁོར་ཡ་ཡོད་མ་རེད་རོ། འོ་དེ་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ཟེར་གོམས་བརྒྱབ་ན་དེ་འདྲ་ལུགས་འབྱུང་ལུགས་ལྡོག་ལ་བརྟེན་པའི་གི་བློ་སྦྱོང་མཛད་པ་ཡིན་ནོ། ཁོང་གིས་བློ་སྦྱོང་ཚུལ་དེ་བློ་སྦྱོང་གི་ཉམས་ལེན་དེ་དེ་འདྲ་བྱས་ཡོད་རེད། ད་གང་ཟག་ལྔ་པ་ཆེན་པོ་གིས་ཐེག་གསུམ་ཕྱག་ལེན་ཐོས། ཐེག་གསུམ་ཨ་ནི་མི་དེ་ཚོ་གིས་ཉམས་ལེན་ག་འདྲ་ག་འདྲ་བྱེད་འདུག་ཟེར་བ་ཡིན་ན་ཟེར་བ། ཕྱག་ལེན་ཐོས། སྐྱེས་བུ་ཆུང་འབྲིང་གི་ལམ་ལ། སྐྱེས་བུ་ཆུང་ངུ་དང་འབྲིང་གི་ལམ་ལ། སྔར་བཤད་པ་ལྟར་ཁྲིད་ནས། ང་ཚོ་འདིའི་ལམ་རིམ་སྐོར་དུ་སྔོན་ལ་ཁྲིད་ཚར་བ་དེ་ནང་བཞིན་ཁྲིད་འདུག་ཟེར་བ། དེ་ནང་བཞིན་མར་ཁྲིད་འདུག་ཐེག་གསུམ། བློ་ཡངས་པ་རྣམས་ལ། ཏོག་ཙམ་བསམ་བློ་གཏོང་ཡག་ཆེ་བ་ཡོད་ཆོག་ཏོག་ཙམ་རྣམ་འགྱུར་ཡག་ག་དེ་ཚོ་ལ་རྟེན་འབྲེལ་ཡན་ལག་12་ཀྱི་རིམ་པ། སྙིང་པོ་བསྡུས་ཙམ་གྱི་དམིགས་སྐོར་བཟུང་ཞིང་ཟེར་བ། ཏོག་ཙམ་མི་རིག་པ་ཡག་པོ་ཡོད་ཆོག་དེ་ཚོ་ལ་ རྟེན་འབྲེལ་ཡན་ལག་12་སྐོར་ལ་བསྡུས་བསྡུས་ཅིག་བཤད་ན་འགྲིག་གི་རེད་ཟེར་བ། ཡིན་གཅིག་མིན་གཅིག་ཤེས་དགོས་ཡ་ཟེར་གྱི་ཡོད་མ་རེད་ཟེར་བ། མ་ཤེས་ན་ལམ་རིམ་ནང་ལ་རྟེན་འབྲེལ་ཡན་ལག་12་ཤེས་དགོས་ཡ་ཟེར་གྱི་ཡོད་མ་རེད་ཟེར་བ། བདེན་པ་བཞི་ཤེས་བཞག་ན་འགྲིག་ཡོད་རེད། ཡིན་ན་ཡང་ད་ལྟའི་ས་མི་རིག་པ་ཡག་ག་དེ་ཚོ་གི་ཆེད་དུ་རྟེན་འབྲེལ་ཡན་ལག་12་དམིགས་སྐོར་ཟེར་དུས་སྒོམ་རྒྱག་ཐོག་སྐོར་དེ་ལབ་རེད་རོ། བསྡུས་ཙམ་ཅིག་ཤེས། བློ་འབྲིང་ཟེར། བློ་འབྲིང་བ་མན་ཆད། ད་བློ་འབྲིང་བ་མན་ཆད་ལ་སུ་ཡོད་ཟེར་ན་བློ་དམན་པ་དེ་ཚོ་ཡོད་རོ། བློ་འབྲིང་བ་མན་ཆད་ལ། ཆད་ལྷག་ཏུ་མི་འགྱུར་བས། ཁོང་ཚོ་ལ་མ་ཤེས་ན་ཆད་འགྲོ་ཡ་དང་ལྷག་འགྲོ་ཡ་གང་ཡང་ཡོད་མ་རེད་ཟེར་རོ། བསམ་བློ་དེ་ཚོ་རྣམ་དཔྱོད་ཞེ་དྲག་མེད་ཀྱོག་དེ་ཚོ་སྒོམ་མ་རྒྱག་ན་འགྲིག་གི་རེད་ཟེར། ཁོ་ཡིན་གཅིག་མིན་གཉིས་རྟེན་འབྲེལ་ཡན་ལག་12་སྒོམ་དགོས་ཡ་ཟེར་གང་ཡང་ཡོད་མ་རེད་ཟེར། དེ་ཚོ་རྣམ་དཔྱོད་ཡག་ག་དེ་ཚོ་རྟེན་འབྲེལ་ཡན་ལག་12་སྒོམ་ན་དཔེ་མི་སྲིད་ཡག་པོ་ཆགས་རེད་ཟེར། ཡིན་ན་ཡང་སྒོམ་མ་ཐུབ་མཁན་ཡོད་ན་ཆད་ལྷག་འགྲོ་ཡ་ཟེར་གང་ཡང་ཡོད་མ་རེད་ཟེར། ཆད་ལྷག་ཏུ་མི་འགྱུར་བས། འདི་པའི་དམིགས་སྐོར་མིན་པ་ལ་ཟེར། ཨ་ནི་དེའི་སྒོམ་རྒྱག་ཐོག་སྐོར་དེ་ཤེས་པ་ཡིན་ན་ཁོ་ཚོ་ཏག་ཏག་ཅིག་རེད་གི་མ་རེད་ཟེར། བཞག་བྱས་ན་ཏག་ཏག་རེད་ཟེར། ཡང་རྟེན་འབྲེལ་ཡན་ལག་12་སྐོར་ལ་མང་པོ་བཤད་བསྡད་ན་མགོ་འཐོམ་འགྲོ་གི་རེད་ཟེར། བདེན་པ་བཞིའི་སྐོར་གཅིག་པོ་བཤད་བཞག་ན་འགྲིག་གི་རེད་ཟེར། དེ་ཚོ་ལ་རོ་ཏག་ཏག་ཅིག་རེད་གི་མ་རེད་ཟེར། གང་ཟག་གི་རིགས་ལ། ད་གང་ཟག་དེ་ལ་མ་འདྲ་བ་མ་འདྲ་རིགས་མ་འདྲ་བ་ཡོད་རེད། གང་ཟག་གི་རིགས་ལ་ལར་རྟེན་འབྲེལ་12་ཀྱི་སྐོར་འདི་ཆེས་དཀོན་པ་ཞིག་འོང་བས་ཟེར་བ། གང་ཟག་ཁ་ཤས་ལ་རྟེན་འབྲེལ་ཡན་ལག་12་སྐོར་དེ་ཆེས་དཀོན་པ་ཟེར་ལབ་འོང་དུས་ཡག་པོ་ཟེར་ལབ་མེད་འགྲོ། ང་ཚོ་ཡག་པོ་ཆགས་འདུག་ཟེར་ལབ་ས་རེད། ཆེས་དཀོན་པ་ཞིག་འོང་བས་ཟེར། རྟེན་འབྲེལ་ཡན་ལག་12་སྐོར་དེ་ཤེས་པ་ཡིན་ན་ཁོ་ཡག་པོ་ཡོང་འདུག་ཟེར་ལབ་ས་རེད། སྐྱེས་བུ་ཆུང་ངུའི་བཤེས་གཉེན་བསྟེན་ཚུལ་ནི་ཟེར། ད་རྟེན་འབྲེལ་ཡན་ལག་12་ཤེས་པ་ཡིན་ན་ག་ནས་ཤེས་ཀྱི་རེད་ཟེར་ན། སྐྱེས་བུ་ཆུང་ངུའི་སྐབས་སུ་བཤེས་གཉེན་བསྟེན་ཚུལ་འོག་ལ་ག་རེ་སླེབས་རེད། བདེན་པ་བཞིའི་སྐོར་དེ་མ་རེད། ང་ཚོ་དལ་འབྱོར་སྐོར་དེ་སླེབས་རེད། དལ་འབྱོར་སྐོར་དེ་སླེབས་འོང་དུས་ཨ་ནི་ག་རེ་སླེབས་རེད། ང་ཚོ་འཆི་བ་མི་རྟག་སྐོར་དེ་སླེབས་མ་རེད། ཨེ་རེད། འཆི་བ་མི་རྟག་པའི་སྐོར་དེ་ཨ་ནི་ངན་སོང་སྐོར་དེ་སླེབས་ཡོང་རོ། ཨ་ནི་དེའི་གི་འཁོར་བ་འཁོར་ཚུལ་གྱི་རིམ་པ་དེ་སླེབས་འོང་དུས་རྟེན་འབྲེལ་ཡན་ལག་12་དེ་ལ་ཤེས་དགོས་འདུག་རོ། ངན་སོང་གི་སྡུག་བསྔལ་བསམ་མནོ་གཏོང་ཚུལ་དེ་ཤེས་འོང་དུས། ཨ་ནི་སྐྱེས་བུ་ཆུང་ངུའི་བཤེས་གཉེན་བསྟེན་ཚུལ་ནས་བཟུང་། ག་རེ། གང་ཟག་གི་རིགས་ལ་ལ་རྟེན་འབྲེལ་ཡན་ལག་12་སྐོར་ཆེས་དཀོན་པ་ཞིག་འོང་བས་སྐྱེས་བུ་ཆུང་ངུའི་བཤེས་གཉེན་བསྟེན་ཚུལ་ནས་བཟུང་གི་རོ། དེ་ནས་མར་སོང་གི་སྐྱབས་འགྲོའི་བར་དཀྱུས་ལྟར་ལ་ཟེར་ལབ་འོང་དུས། དེ་ནས་མར་དཀྱུས་ལྟར་ཟེར་དུས་ལན་གཅིག་ལ་མར་བཤད་བཞག་རེད། བཤད་བཞག་ན་དཀྱུས་ཟེར་བ་དེ་ལན་གཅིག་ལ་མར་བཤད་ན་འགྲིག་རེད་ལབ་རོ། དང་པོ་བཤེས་གཉེན་བསྟེན་ཚུལ་བྱས། ཨ་ནི་དེའི་འོག་དེ་ལས་དལ་འབྱོར་སྐོར་དེ་བྱས། དེའི་འོག་དེ་འཆི་བ་མི་རྟག་པ་བྱས། དེའི་འོག་དེ་ནས་ལས་ག་རེ་སླེབས་སོང་། ང་ཚོ་དེ་སླེབས་སོང་། འཆི་བ་མི་རྟག་པའི་འོག་དེ་ལས་ངན་སོང་སྐོར་དེ་བྱས། ཨ་ནི་དེའི་འོག་དེ་སྐྱབས་འགྲོ་བཤད་ཀྱི་རོ། འོ་དེ་ག་རང་མུ་མཐུད་ནས་མར་བཤད་ཡ་རེད། དཀྱུས་གཅིག་ཟེར་ལབ་འོང་དུས་མར་ལན་སྤྲད་ནས་མར་བཤད་བཞག་ཡ་རེད། མུ་མཐུད་ནས་མར་བཤད་བཞག་ཡ་རེད་ཟེར་རོ། དཀྱུས་གཅིག་ལྟར་ལ། ངན་འགྲོའི་རྟེན་འབྲེལ་ཡན་ལག་12་ཀྱི་འཇུག་ལྡོག་གི་སྐོར་ལ་བརྟེན་ནས་ཟེར་བ། ད་སྐྱེས་བུ་ཆུང་ངུའི་སྐབས་སུ་ཤེས་པ་ཡིན་ན་ངན་སོང་གི་རྟེན་འབྲེལ་ཡན་ལག་12་སྐོར་དེ་ཤེས་དགོས་རོ། རོ་ཡ། ད་ལྟ་སྐྱེས་བུ་འབྲིང་གི་སྐབས་སུ་བདེ་འགྲོ་གི་རྟེན་འབྲེལ་ཡན་ལག་12་སྐོར་དེ་ཤེས་དགོས་རོ་ར། འཁོར་བ་སྐྱེ་བ་སྐྱེ་བ་ལེན་ཚུལ་དེ། ཨ་ནི་སྐྱེས་བུ་ཆུང་ངུ་དང་བདེ་འགྲོའི་འཇུག་ལྡོག་ལ། འཇུག་ལྡོག་ཟེར་ན་མ་ཟེར་ན། འཇུག་ཟེར་བ་དེ་དེ་རེད་རོ། དང་པོ་མ་རིག་པ་སྐྱེ། དེའི་ལས་བསགས། དེ་ལ་བརྟེན་ནས་རྣམ་ཤེས་ཡོང་། དེ་ལ་བརྟེན་ནས་སྲིད་པ་ཡོང་། དེ་ལ་བརྟེན་ནས་ལེན་པ་འོང་། དེ་ལ་བརྟེན་ནས་ཨ་ནི་སྲིད་པ་ཟེར་བ་དེ་མར་འགྲོ་ཚུལ་རེད། ལྡོག་ཚུལ་དེ་མ་རིག་པ་ལྡོག་པས་རྣམ་ཤེས་ལྡོག་མ་རིག་པ་ལྡོག་པས་ལས་ལྡོག་ལས་ལྡོག་པས་རྣམ་ཤེས་ལྡོག་རྣམ་ཤེས་ལྡོག་པས་སྲིད་པ་ལྡོག་སྲིད་པ་བརྟེན་པས་ལེན་པ་ལྡོག་ལྡོག་ཚུལ་དེ་དེ་རེད་རོ། དེ་ནི་སྐྱེས་བུ་འབྲིང་གི་ཉམས་ཁྲིད་ཟེར་དུས་ཉམས་ལེན་བྱེད་ཚུལ་དེ་གཅིག་རེད་བ། ཡོ་དེའི་འོག་དེར་སློབ་ཁྲིད་བྱེད་ཚུལ་དེ་རེད་བ། ཁྲིད་ཟེར་དུས་མཛད་སྲོལ་ཟེར་ཁོ་ལུགས་སྲོལ་དེ་འདྲས་འདུག་ཟེར་བ། ཡུལ་གྱི་བདག་གི་བླ་མས་བཟུང་ངོ་། བདག་གི་བླ་མ་དེ་རེད་བ། གོང་ས་ལྔ་པ་ཆེན་པོ་གི་བླ་མ་དེ་པཎ་ཆེན་བློ་བཟང་ཆོས་རྒྱན་རེད། པཎ་ཆེན་བློ་བཟང་ཆོས་རྒྱན་ཟེར་ཡ་དེ་དཔེ་སྐད་གྲགས་ཆེན་པོ་རེད་བ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཞི་པ་དེ་རེད་ཡ། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་དེ་རེད་བ། པཎ་ཆེན་བློ་བཟང་ཆོས་རྒྱན་ཟེར་ཡ་དེ་ཚེ་རིང་པོ་ཞེ་པོ་བཞུགས་རེད། ལོ་93་བཞུགས་རེད། ཨ་ནི་དཔེ་མི་སྲིད་པའི་གི་མཁས་པ་ཆེན་པོ་ཅིག་རེད། ད་དེ་དགེ་ལུགས་ནང་ལ་ད་ཧ་ལས་པའི་གི་དེ་རེད། མཁས་པ་ཆེན་པོ་ཅིག་འོ་དེ་ཅིག་རྒན་ལགས། ད་ལྟ་དེར་ལུགས་འབྱུང་ལབ་ཡོད་ར། ལ་ཞབས་ཀྱུ་ལུ་ག་ཟེར་ལུགས། འ་བ་ཡ་བཏགས་འཕྱ་ཞབས་ཀྱུ་འཕྱུ་ང་འབྱུང་ལབ་ཡོད་ར། ད་གིན་རྒན་ འབྱུང་ལབ་གི་རེད། ད་ལྟ་ཁྱོད་ཚོ་དེ་མང་པོ་ཅིག་དེ་ལ་ཆ་ཚང་དེ་ལབ་བསྡད་འདུག་སྔོན་ལ་སླེབས་པ་ཡིན་ན་འ་བ་ཡ་བཏགས་འབྱ་ཞབས་ཀྱུ་འབྱུང་ང་འབྱུང་ཟེར་ལབ་དགོས་རེད། དེ་དེ་མེད་པ་ཡིན་ན་བ་ཡ་བཏགས་བྱ་ཞབས་ཀྱུ་བྱུང་ང་བྱུང་རེད། བ་ཡ་བཏགས་བྱ་ཞབས་ཀྱུ་བྱུང་ང་བྱུང་། ཨ་ནི་མང་པོ་ཤོས་ཀྱིས་དེ་དེ་སྔོན་ལ་སླེབས་ཡོང་དུས་པུ་ན་སེ་ཤན་ལ་འགྱུར་བ་གཅིག་གཏོང་མི་འདུག་མང་ཆེ་ཤོས་ཀྱིས་ད་ག་རང་ལབ་བསྡད་འདུག་དེ་ལུང་འབྱུང་ཟེར་ལབ་དགོས་རེད། འབྱུང་། འབྱུང་ལ་ར་གི་ལ། རིན་འབྱུང་ཟེར་བའི་སོགས་འདྲ་ལབ་འདུག་རིན་ཆེན་འབྱུང་གནས་ཟེར་ལབ་འདུག་འབྱུང་། ཨ་ནི་འ་མེད་ན་བྱུང་། ཨོ་དེ་རེད། འབྱུང་། ལགས་ལུགས་འབྱུང་། ཨ་ནི་འདི་ད་རྒན་ལགས་ཡི་འདི་སྔོན་ལ་འདི་ང་ཚོ་ག་རེ། ད་གཟའ་སྤེན་པ་ལ་བདེ་སྐྱིད་ལགས་ལ་ཁྲིད་ཡ་ལ་འདི་ལུགས་ཁྲིད་ལ་འདི་ཚིག་དག་ཆ་གཅིག་པ་ཆགས་ཀྱི་ཡོད་རེད་ཡ། འོ་འདི་ས་མེད་པ་བྱས་འདི་ལ་ས་ཡོད་པ་ཅིག་རེད། མར་མར་མར་ལོགས་ཀ་རེད་དེ། ལོང་རེད་བ། ལ་ཞབས་ཀྱུ་ལོང་ང་ལོང་རེད་དེ། ལ་ཞབས་ཀྱུ་ལུང་ང་ལུང་རེད། ལགས་ལགས་ལགས། ཨ་ལས་ངས་ད་ད་གིན་ལ་ཞབས་ཀྱུ་ལུ་ག་ལུག་རེད་གོ་སོང་བསམ་སེ་ནོར་ཡིན་ཟེར། མ་རེད་མ་རེད། དེ་མ་རེད། ལགས། ཁྱོད་རང་དེ་རིང་གོ་བ་ལྟ་ཡ་ལྟ་ཡ་ཞེ་དྲག་ཡོད་མ་རེད་ད་དེ་རིང་། སྨད་དེ་ཚོ་མཁས་པ་ཞུ་ཟེར་གྱི་འདུག་ད། ཚང་མ་བརླག་ཤག་ད་ནི་ནང་ལོགས་སྡུག་ཅག་ག་རེ་ཞིག་ཡིན་ན་ཧ་མ། སའིཌ་ཨི་ཕེཀ་ག་རེ་སྤྲད་ཀྱི་ན་ཧ་མ་མ་ཤེས། ན་ཚ་ད་ཚང་མ་བརླག་ཤག་སྐད་རྫིག་པོ་ཆགས་འདུག་ཁྱོད་ཚོ་གང་ག་དེ་རིང་། སྐད་རྫིག་པོ་ཆགས། དབུ་མཛད་བྱེད་ཆོག་ཆོག་རེད་ཤག་ག་ག་ཨ་ནི་ད་ང་ཚོ་དེ་དུས་བསྟུན་གྱི་འདུག་དེ་མ་སྐྱོ་ཤ་ཡི་རོ། དེ་གང་ཟག་ལྔ་པ་ཆེན་མོ་ཁོང་རང་རང་གིས་འདི་བྱས་བཞག་ཆོག་རེད། ཁོང་རང་གིས་བྲིས་བཞག་ཆོག་རེད། ད་གང་གི་ལུས་ཤེས་འདྲ་བོ་རེད། གོང་དེ་ནས་ཤེས་ཚར་རེད་རོ། དེ་གང་ག་ཨ་ནི་ང་ཚོ་ཀློག་ཐོག་ཐག་ཁོ་ན་སྨྲས་པ་ཟེར་དུས་ལབ་གི་ཡིན་ཟེར་ལབ་པ་རོ། ག་རེ་ལབ་ཡིན་ཟེར་ན། ཚེ་སྔ་མའི་རྣམ་པར་ཤེས་པ་ལ་ཟེར་བ། རྣམ་ཤེས་ཀྱི་རྟེན་འབྲེལ་བྱེད། ལས་ཉོན་མོངས་ཀྱི་བག་ཆགས་རབ་བསྒོས་པ་ཟེར་ལབ་འོང་དུས། ཨ་ནི་དང་པོ་ལས་ཀྱི་བསགས། ལས་དེ་ག་བ་ལ་བཞག་གི་རེད་ཟེར་ན། ཚེ་སྔ་མའི་གི་རྣམ་ཤེས་དེ་བཞག་གི་རེད་ཟེར་ལབ་འདུག་ང་ཚོ་སོ་སོ་ལ་བལྟས་ན་བརྩི་གི་ཡོད་རེད། ད་ངའི་ལུས་དེ་ག་ནས་ཡོང་ཡོད་རེད་ཟེར་བ་ཡིན་ན། ངའི་ལུས་དེ་སྐྱེ་བ་སྔ་མའི་གི་ལས་དེ་རྣམ་ཤེས་དེ་དུ་གོ་བྱེད་དེ་ནས་ཡོང་ཆོག་རེད་ཟེར་ལབ་ཡོད་རེད། ད་ཁོ་རང་ལ་ཡང་བརྩི་གི་ཡོད་རེད་རོ། ལས་ཉོན་མོངས་ཀྱི་བག་ཆགས་རབ་བསྒོས་པ་ཟེར་བ། ལས་ཉོན་མོངས་ཀྱི་ལས་དང་ཉོན་མོངས་དེ་ཚོ་བག་ཆགས་དེ་རྣམ་ཤེས་དེ་དུ་བཞག་བྱེད། སྲེད་ལེན་པ་གཉིས་ཀྱིས་གསོས་བཏབ་པ། སྲེད་པ་དང་ལེན་པ་གཉིས་ཀྱིས་ཝེག་ཨབ་བྱས་ཡོད་རེད། སྲེད་པ་དང་ལེན་པ་གཉིས་ཀྱིས་གསོས་བཏབ་པ་ཟེར་དུས་དྲན་སྐུལ་གཏོང་ཡོད་རེད། ཚེ་ཕྱི་མའི་ཡང་སྲིད་མཐུ་ཅན་འགྲུབ། ཚེ་ཕྱི་མ་ད་ལྟ་ང་གྲུབ་བྱེད་ཀྱི་ལས་དེ་ནུས་པ་ཆེན་པོ་ཅིག་ཏག་ཏག་བཟོ་ཡོད་རེད། མཐུ་ཅན་འགྲུབ། ཨ་ནི་འགྲུབ་ཟེར་དུས། འགྲུབ་བྱེད་ཀྱི་རྒྱུ་ཟེར་ལབ་པ་རེད་རོ། འགྲུབ་ཟེར་བ་དེ་འགྲུབ་བྱེད་ཀྱི་རྒྱུ་ཟེར་ལབ་པ་རེད། མིང་གཟུགས་སུ་གྲུབ་པའི་ཕུང་པོ་ལ་མིང་གཟུགས་ཀྱི་རྟེན་འབྲེལ་ཟེར་ལབ་པ་རེད་རོ། མིང་གཟུགས་སུ་གྲུབ་པའི་ཕུང་པོ་ལ་ཟེར་ལབ་འོང་དུས་མིང་གཟུགས་ཀྱི་རྟེན་འབྲེལ་ཟེར་རོ། ཁམས་སྐྱེ་མཆེད་རྣམ་པར་བཀྲ་བ་དེས་ཟེར་རོ། སྐྱེ་མཆེད་ཀྱི་རྟེན་འབྲེལ་དེ་ལབ་པ་རོ། རྣམ་པར་བཀྲ་བ་ཟེར་ལབ་འོང་དུས་ད་རྒྱས་པའི་གི་བཟོ་འདྲ་བོ་ཅིག་རོ། ཡུལ་སྡུག་ལ་སྤྱོད་པའི་རེག་ཚོར་ཅན་ཟེར་ལབ་འོང་དུས། ཨ་ནི་ཡུལ་སྡུག་ལ་སྤྱོད་པའི་ཟེར་ལབ་འོང་དུས། ཡུལ་སྡུག་པ་དང་མི་སྡུག་པ་ལོངས་སུ་སྤྱོད་པ་ཟེར་དུས་ཧ་གོ་བ་དེ་ལ་རེག་པའི་གི་རྟེན་འབྲེལ་རེད་ཅེས་རོ། རེག་པའི་རྟེན་འབྲེལ་ལ་བརྟེན་ནས་ཨ་ནི་ཚོར་ཅན་ཟེར་ལབ་དུས་ཚོར་བ་དེ་སླེབས་ཀྱི་རེད་ཟེར་རོ། ཚོར་བའི་གི་རྟེན་འབྲེལ་ཅེས་རོ། སྐྱེ་རྒས་དང་ཤི་བས་སླར་ཡང་འཁོར་ཟེར་རོ། སྐྱེ་བའི་གི་རྟེན་འབྲེལ་དང་རྒས་པའི་གི་རྟེན་འབྲེལ་གཉིས་ཀྱིས་ཨ་ནི་ཤི་བའི་གི་རྟེན་འབྲེལ་ཨ་ནི་སླར་ཡང་འཁོར་བ་འཁོར། དེ་ནས་ཡང་སྐྱེ་བ་ཕྱི་མ་གཅིག་ལེན་ཡ་རེད་ཟེར། ད་ཁོ་རྫོགས་ཚར་བ་དེ་ནས་ཡན་ལག་12་རྫོགས་ཚར་སོང་། ཡང་སྐོར་ར་གཅིག་འཁོར་ཡ་རེད་ཟེར། ཡང་བསྐྱར་སྐོར་ར་གཅིག་འཁོར་ཡ་རེད་ཟེར་རོ། ལར་སྲིད་པའི་རྟེན་འབྲེལ་12་ཀྱི། ལར་ཟེར་བ་སྐྱེ་ཐོག་ནས་ལབ་པ་རེད་རོ། སྐྱེ་ཐོག་ནས་སྐད་ཆ་བཤད་པ་ཡིན་ན། རྟེན་འབྲེལ་ཡན་ལག་12་ཀྱི། རྒྱུ་འབྲས་བུ་འཆར་བའི་སྣང་ཚུལ་དེ་ཟེར་བ། ཁ་ཤས་རྒྱུ་ཞིག་ཁ་ཤས་འབྲས་བུ་ཞིག་ཨ་ནི་སོ་སོ་ལ་ཨེ་པི་རེན་སི་ཅིག་སོ་སོ་གི་སེམས་ནང་ལ་ཅིག་ཤར་གི་རེད་བ། སྣང་ཚུལ་དེ་ཟེར། སྔར་ལུགས་འབྱུང་དུ་གྲངས་མེད་ཉམས་སུ་མྱོང་ཟེར་བ། ད་ང་ཚོ་སྐྱེ་བ་སྔོན་མ་མེད་པའི་ཐོག་མ་མེད་པ་ནས་ལུགས་འབྱུང་རྐྱང་རྐྱང་ང་ཚོ་མྱོང་དུ་ཡོད་རེད་ཟེར་བ། ཨེག་སི་པི་རི་ཡན་སི་ཡོད་ཡོད་རེད་རོ། ད་ང་ཚོ་དང་པོ་མ་རིག་པ་སྐྱེས། དེ་ནས་ལས་བསགས། དེ་ནས་རྣམ་ཤེས་ཡོང་། དེ་འདྲའི་སྐོར་ར་རྐྱང་རྐྱང་འཁོར་བསྡད་ཡོད་རེད་བ། དེ་སྔར་ལུགས་འབྱུང་དུ་གྲངས་ཀ་མེད་པ་ཅིག་ཉམས་སུ་མྱོང་ཟེར་དུས་ང་ཚོ་ཨེག་སི་པི་རི་ཡན་སི་ཉམས་མྱོང་མང་པོ་ཅིག་བསགས་ཚར་རེད་ཟེར་རོ། ལུགས་ལྡོག་ཏུ་བསྒྲུབས་ན་མི་ལེགས་སམ། ད་ལུགས་ལྡོག་བྱས་ན་ཡག་ས་མ་རེད་པས་ཟེར་རོ། ད་ལྟ་བར་དུ་ལ་ལུགས་འབྱུང་རྐྱང་རྐྱང་བྱས་ནས་ལེན་འོང་རྒྱུ་རེད། ད་ལུགས་ལྡོག་བྱས་ན་ཡག་ས་མ་རེད་པས་ཟེར། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་གང་ཟག་ལྔ་པ་ཆེན་པོ་ཡི་བསླབ་བྱ་འདྲ་བོ་ཅིག་རེད་དོ། ད་ད་ལྟ་བར་དུ་ལ་ལུགས་འབྱུང་རྐྱང་རྐྱང་བྱས་ནས་ཁྱོད་རང་ང་ཚོ་ལེན་འོང་རྒྱུ་རེད། ད་ནས་བཟུང་སྟེ་ལུགས་ལྡོག་བྱས་ན་ག་འདྲས་ཡོང་ས་རེད། འོ་དེ་འདྲས་ཅིག་རེད་ཤག་ཐུགས་རྗེ་ཆེ། ཁམས་སྐྱེ་མཆེད་ཟེར་བ་དེ་དེ་རེད་བ། ད་གྲུབ་ཚུལ་དེ་ཤེས་འོས་རེད་རོ། ང་ཚོ་དང་པོ་དེ་ལ། ཁམས་ཟེར་བ་དེ་དེ་ཡོད། ཁམས་དྲུག་ཟེར་ལབ་འོང་དུས། ཨ་ནི་ས་ཆུ་མེ་རླུང་དང་ནམ་མཁའ་དང་རྣམ་ཤེས་ཟེར་ཡག་གི་ཁམས་དྲུག་ཟེར་བ་ཅིག་བཤད་ཡོད། མི་གྲུབ་ཚུལ་དེ་བཤད་ཡོང་དུས་དེའི་འོག་དེ་ལ་སྐྱེ་མཆེད་དྲུག་ཟེར་བ་དེ་གྲུབ་ཡོད་རེད། རྣམ་པར་བཀྲ་ཟེར་ལབ་ཡོང་དུས་ད་དཔེ་ཅིག་རྣམ་པར་བཀྲ་ཟེར་ན་མ་ཟེར་ན་གཟི་བོ་གྲུབ་བསྡད་པའི་གི་བཟོ་འདྲ་བོ་ཅིག་ལབ་ཡོད་ད། མེ་ཏོག་བཀྲ་སོང་ཟེར་ཡག་དང་མེ་ཏོག་ཤར་སོང་ཟེར་ཡག་འགྲོ། དེའི་བཟོ་འདྲ་བཀྲ་ཟེར་བ་དེ་དེ་འདྲ་ཅིག་ལ་གོ་གི་རེད།